ཟེར་ལ་ཆིབས་བསྒྱུར་གནང་རོགས་གནང་། གཅིག་སྐུ་ཞབས་བླ་མ་ངག་དབང་ནོར་བུ་ལགས་ཆིབས་བསྒྱུར་གནང་རོགས་གནང་ཞུ་ཡིན། ཨོ། དེ་ང་རེད། གཉིས་མ་གཏོགས་ཡོད་མ་རེད། སང་ཉིན་མཇལ་ཁ་ག་ཅིག་གྲོས་བསྡུར་བྱས་ཡིན་པ། འོ་དེ་དུས་ཚོད་ དེ་སུ་རེད། བླ་མ་ངག་དབང་ནོར་བུ་དང་སྐུ་ངོ་ལགས། གཉིས་མ་གཏོགས་མེད་ལ། ལགས་སོ། ཨ་ནི་ང་ཚོ་དེ་ལས་གཉིས་མ་གཏོགས་མེད། ཨ་ནི་ཡག་པོ་ཆགས་ཡས་ཀྱི་རེ་བ་ཡོད། དེ་འདྲ། སྐུ་ངོ་ལགས་དང་། ཨ་ནི་བླ་མ་ངག་དབང་ནོར་བུ་ལགས་གཉིས་ཆ་ལོ་ཆིབས་བསྒྱུར་གནང་རོགས་གནང་། དེ་གཅིག་པུ་འགྲིག་རེད། དེ་གཅིག་པུ་འགྲིག་རེད། ལགས་སོ། ལགས་སོ། ཨ་ནི་འོ་ན་བླ་མ་ངག་དབང་ནོར་བུ་ལགས། སྐར་མ་20་བྱས། ད་ང་ལས་སླ་པོ་ཆགས་འགྲོ་གི་རེད། གཉིས་ཆ་ལོ་ཚོགས་པ་ཆེན་མོ་འགན་འཁྱེར་མཁན་རེད་འདུག་ཨ། ཨ་ནི་དཀའ་ངལ་ག་འདྲ་ཡོད་མེད་དང་གནས་ཚུལ་ག་འདྲ་ཡོད་མེད་ཚང་མ་མཁྱེན་གྱི་ཡོད་ར། ཨ་ནི་ཞུ་དགོས་ཁོ་རང་མི་འདུག། དེ་གླིང་པ་ར་ཡོད་རེད། ཨོ་ལགས་སོ། ནེག་སི་ཊི་ཊའིམ་ལ་དེ་ལ་དེ་ལྟ་གི་དེ་བྱས། ལགས་ལགས་སོ། དེ་ནས་ད་ལགས་ལགས། ཨ་ལས་ལགས་ལགས། ལགས་སོ། རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ག་རྡ་རམ་ས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁོངས་སུ་ཡོད་པའི་བོད་སྲིད་བྱུས་ཉམས་ཞིབ་ཁང་གཙོ་མཛད་པའི་ཚོགས་སྡེ་ཁག་བཞི་གིས་གཙོ་བོ་བྱས་ནས་ཨ་ནི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་སྐོར་ལ་ཡ་ཚོགས་འདུ་རྒྱ་ཆེན་པོ་ཅིག་འདུག་གོ་སྒྲིག་གནང་བ་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ཞུ་ཡ་དང་། ད་ངས་ད་ལྟ་བརྗོད་གཞི་འགོ་མ་བཙུགས་གོང་ལ་ཡ། ད་ང་རང་ཚོ་ཚེ་འདི་ཕྱི་ཡོངས་ཀྱི་སྐྱབས་གནས་དམ་པ་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་ལ་ཡ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཞུ་བའི་ཐོག་ནས་ཨ་ནི་ངས་མར་གཏམ་བཤད་ཀྱི་བརྗོད་གཞི་འདི་མར་ཅིག་ཏོག་ཙམ་མར་ཞུ་ཡ་ཡིན། སྤྱིར་བཏང་ད་དེ་ད་རྣམ་པ་ཚང་མ་ལོ་ལ་གནས་ཚུལ་མང་པོ་ཞུ་མ་དགོས་ཡ་དེ་དུས་ཚོད་ཐུང་ཐུང་བྱེད་དུས་བརྗོད་གཞི་དེ་འགྲོ་ཁག་པོ་འདྲ་བོ་ཞིག་འདུག་བ། ད་ང་ལ་དེ་ཡ་བརྗོད་གཞི་བཤད་ཡ་དེ་སྤྱིར་བཏང་བོད་གཞུང་དགའ་ལྡན་ཕོ་བྲང་དང་མོན་བར་གྱི་འབྲེལ་ལམ་གྱི་སྐོར་དེ་རེད། ད་བོད་གཞུང་དགའ་ལྡན་ཕོ་བྲང་དང་མོན་བར་གྱི་འབྲེལ་ལམ་དེ་ལ་ཡ་བཤད་དགོས་བྱུང་ན་ད་ཕལ་ཆེར་ཉི་མ་གཅིག་གང་ཚང་བཤད་པ་ཡིན་ནའི་ཆེ་རྫོགས་ཡ་མེད་པ་འདྲ་བོ་ཅིག་རེད། ག་རེ་ཟེར་ན་སྤྱི་ལོ་1642་ནས་ད་2011་གི་བར་ལ་ཡ་ལོ་369་གི་རིང་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོས་ལུགས་གཉིས་ཀྱི་མཚན་བཞེས་ནས་ཨ་ནི་ང་རང་ཚོ་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་གནང་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་1642་ནས་1951་གི་བར་ལ་ཡང་བརྩི་སྲོལ་གཅིག་ཡོད་རེད། ཆབ་སྲིད་དེ། དེའི་བར་དུ་བརྩིས་པ་ཡིན་ན་ལོ་309་གི་ཆབ་སྲིད་ཀྱི་འགྲོ་སྟངས་ཆགས་ཡོད། ག་རེ་ཟེར་ན་མོན་དེ་རྒྱ་གར་མངའ་ཁོངས་ལ་ཆ་ཚང་ཚོ་རྩིས་སྤྲོད་རྩིས་ལེན་དེ་ག་དུས་བྱས་ཡོད་རེད་ཟེར་ན་1951་ལ་ཚུར་བྱས་པ་རེད་བ། ད་དེ་ནས་ཕྱི་ལོ་1942་ནས་ད་1914་གི་བར་དུ་བརྩིས་པ་ཡིན་ན་ལོ་272་ཙམ་བྱས། དེ་ག་རེ་ཟེར་ན་1914་ལ་ང་རང་ཚོ་མེག་མོ་ལན་དེ་གཙང་མ་ཐག་ཆོད་པ་རེད་བ། དེ་ནས་བཟུང་སྟེ་ཨ་ནི་ད་རྒྱ་གར་གྱི་མངའ་ཁོངས་ལ་ཚུད་པ་རེད་དེ། ཡིན་ན་ཡང་ད་དབྱིན་ཇི་གཞུང་གིས་ཡོང་ནས་ས་ཆ་ལ་ཡ་སྟངས་འཛིན་བྱས་མ་ཐུབ་པ་ཡིན་ན་ཨ་ནི་ད་ཏོག་ཙམ་ཏོག་ཙམ་དུས་འགྱངས་ཕྱིན་ཡོད་རེད། བྱེད་དུས་ཙམ་པ་ལ་ད་ངས་ཐོག་མ་དེ་ད་ལྟ་ཞུ་ཡ་དེ། དེ་ཞུ་དགོས་བསམ་གྱི་འདུག་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ལོ་རྒྱུས་ཅིག་མར་ཞུ་བ་བྱས་པ་ལ་ཐོག་མར་ང་རང་ཚོ་བོད་ལ་ཡ་ད་ཆོས་རྒྱལ་གོང་མ་རྣམ་པ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། དེའི་ནང་ཚན་ནས་ང་རང་ཚོ་བོད་ཀྱི་ཡོངས་སུ་གྲགས་པ་ལ་སྟོད་མངའ་རིས་སྐོར་གསུམ། སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རུ་བཞི་ཟེར་ནས་བརྩི་སྲོལ་གྱི་ནང་ནས་ད་ང་ཚོ་མོན་དེ་དབུས་གཙང་རུ་བཞི་གི་ནང་ལ་ས་ཁོངས་དེའི་ཁོངས་ལ་འགྲོ་གི་ཡོད་རེད། ད་དེ་ཡིན་ད་ང་རང་ཚོ་ 1942་ལ་གོང་ས་སྐྱབས་མགོན་ལྔ་པ་ཆེན་པོའི་གི་ལུགས་གཉིས་ཀྱི་མཚན་མ་བཞེས་གོང་ལ་ཡ་ད་ང་རང་ཚོ་བོད་ལ་ཡ་ཆོས་རྒྱལ་རབ་དང་རིམ་པ་མང་པོ་ཅིག་བྱུང་ཡོད་རེད། དེའི་ནང་ཚན་ནས་ད་ཆོས་རྒྱལ་33པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ད་ག་ནས་38པ་ཁྲི་སྲོང་སྲོང་བཙན་སྒམ་པོ། 33པ། 38པ་ཁྲི་སྲོང་ལྡེ་བཙན། 40 ཐམ་པ་དེ་ཁྲི་རལ་པ་ཅན་ནས་ཁོ་རང་ཚོ་རྣམ་པ་གསུམ་དེ་ད་བོད་ཀྱི་ཆོས་རྒྱལ་གྱི་ནང་ནས་དམིགས་བསལ་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ནས་ད་སྐད་གྲགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་ཙམ་པ་ལ་ཆོས་རྒྱལ་རྣམ་པ་གསུམ་གྱི་སྐབས་ལ་བོད་ཀྱི་སྟོབས་འབྱོར་དེ་ཧ་ཅང་མངའ་ཐང་རྒྱས་པོ། བོད་རྒྱལ་ཁབ་ཀྱི་ཐོག་ནས་དེའི་ཉེ་འཁོར་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་ལ་ཡང་ཆ་རྐྱེན་གྱི་རོགས་པ་གནང་ཐུབ་ཀྱི་ཡོད་པ། ཨ་ནི་ཅིག་དམག་ལ་སོགས་པ་དེ་འདྲའི་གི་ཐོག་ནས་སྟོབས་ཤུགས་ཆེན་པོའི་ཐོག་ནས་རོགས་པ་བྱེད་ཐུབ་ཡག་གི་ནུས་པ་ཅིག་ཏུ་ཆགས་ཡོད་རེད། དེའི་སྐབས་ལ་ཡང་ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་ཡུལ་ཁྲིམས་ཀྱི་བཟོ་འདྲ་པོ་བྱས། དགེ་བ་བཅུ་དང་མི་ཆོས་གཙང་མ་16ཟེར་ཡ་དེ་གཙོས་ནས་དེ་ཕལ་ཆེར་མོན་ལུང་པ་དང་ཚང་མ་ལོ་ལ་མ་ཡོངས་གྲགས་བྱས་ནས་དེ་ལག་ལེན་ཡོད་པའི་བཟོ་འདྲ་ཞིག་ཡོད་རེད། ག་རེ་ཟེར་མོན་ལུང་པའི་མི་རིགས་དེ་བོད་ཀྱི་རུས་ཆེན་བཞི། ལྡོང་སྟོང་སེ་སྨུག་ཟེར་ཡ་དེ་གི་ནང་ནས་ད་ཕལ་ཆེར་ཐ་མ་དེ་སྨུག་དེ་མོན་ལ་ཡ་སླེབས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲའི་སྐབས་ནས་ད་ཁོ་མོན་དེ་ཡོད་བཞིན་པ་ཅིག་ཏུ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་སྐབས་དེ་དུས་ཆོས་རྒྱལ་གྱིས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16དེ་ཡུལ་ཁྲིམས་ཀྱི་བཟོ་འདྲ་གསུངས་ཡོང་དུས་ད་ག་རང་མ་སྲུང་བརྩི་ཞུ་ཡ་དང་ད་ག་ནང་བཞིན་ད་སྐབས་དེ་དུས་བོད་ལ་ཡ་དམག་གི་རུ་ཁག་ཧ་ཅང་སྟོབས་འབྱོར་ཆེན་པོ་ཡོད་པ་ཡིན་ཙང་དམག་གི་རུ་དར། རུ་དར་དེ་འདྲས་དེ་འདྲ་དཔེ་ཡ་སྒྲིག་འཛུགས་བྱེད་ཡག་གི་དར་སྲོལ་དེ་བོད་ལ་ཤུགས་ཆེན་པོ་བྱུང་འདུག་བ། དེ་ཆོས་ཕྱོགས་ནས་འབྲེལ་བ་བྱུང་བ་ཅིག་རེད་མི་འདུག་བ། དམག་གི་རུ་ཁག་དང་དེའི་ཕལ་ཆེར་ཤུལ་དེ་ང་ཚོ་མོན་ལ་ཡོད་པའི་བཟོ་འདྲ་ཞིག་ཡོད་རེད། ག་རེ་ཟེར་ང་ཚོ་མོན་པའི་གི་ཁང་པའི་རྩེ་ཐོག་ལ་ཡ། ལོ་གསར་ཚེས་པ་3ལ་དར་ལྕོག་སྒྲོན་གི་རེད། དེ་དར་ལྕོག་དེ་ལྕེ་ལེ་3ཡོད་པ་བྱས་དམག་གི་རུ་དར་གི་བཟོ་འདྲ་ཞིག་ཡོད་རེད། ད་སྔ་མོ་ཡིན་ན་དེ་ལས་གཟུངས་སྔགས་བྱ་རེད་དེ་འདྲས་ཞེ་དྲག་མི་འདུག་ང་ཚོ་ཆུང་ཆུང་སྒང་ལ། དེ་རེད་དེ་ཆེད་མངགས་དཀོན་པོ་འདྲ་པོ་ཅིག་ཀ་ལིང་བུ་དང་དེ་རྒྱ་བརྒྱུད་ནས་རེ་ཞིག་ལེན་ནི་མ་གཏོགས་ད་དབང་ལ་ད་ཚོང་ཁང་ཉུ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 ང་རེད། བདུན་ཅུ་དོན་གྲངས་དེ་བ་བྱས་ཙང་དེ་གལ་ཆེན་པོ་ཅིག་འཛུགས་བྱས་ཚུལ་དེ་ཕལ་ཆེར་ཆོས་རྒྱལ་རྣམ་པ་ཚོ་སྐབས་ལ་ཡ་དམག་གི་སྟོབས་ཤུགས་ཆེན་པོ་ཆགས། དམག་གི་རུ་དར་དེ་ཁོ་རང་གི་ཁྱབ་ཁོངས་སྟོད་མངའ་རིས་སྐོར་གསུམ་སྨད་དོན་བར་དབུས་གཙང་རིགས་བཞི་ཡོངས་རྫོགས་ལ་དེ་རྟགས་ཀྱི་བཟོ་འདྲ་པོ་བྱས་ནས་ཕའི་ཁང་པའི་ཐོག་ཁ་ལ་ཡ་ཅིག་ཕལ་ཆེར་བྱུང་ཡིན་ས་རེད་བསམ་གྱི་འདུག་དེ་ཆོས་ཕྱོགས་ནས་མ་དར་དེ་ག་རེ་ཟེར་ན་ང་ཚོ་དགོན་པ་གྲྭ་ཚང་སྒང་ལ་དེ་བཟོ་ཡ་དེ་ལུགས་སྲོལ་ཁྱོན་ནས་ཡོད་མ་རེད་ད། འོ་འདི་ད་ངས་རྒྱབ་ལྗོངས་ཀྱི་བཟོ་འདྲ་པོ་ཅིག་ཞུ་གི་ཡོད། ད་དེ་ནས་མ་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོ་དབུ་བརྙེས་ཡ་དེ་ད་སྤྱི་ལོ་1642ལ་དུ་དབུ་བརྙེས་པ་རེད། སྐུ་ཤེས་རིག་བསྟན་འཛིན་ཆོས་རྒྱལ་གྱིས་ད་ང་རང་ཚོ་བོད་ཁྲི་སྐོར་13ཡོངས་སུ་རྫོགས་པ་ད་དབང་དུ་གྱུར་ནས་ཨ་ནི་༸གོང་ས་༸སྐྱབས་མགོན་རྒྱལ་བ་ལྔ་པ་རིན་པོ་ཆེ་ལ་ཡ་ལུགས་གཉིས་ཀྱི་མཚན་གསོལ་ཆ་ཚང་ཡ་ཕུལ་ནས་ད་གཞི་ནས་ང་ཚོ་བོད་ཡོངས་རྫོགས་ལ་ད་སྲིད་དབང་བཙུགས་ཡ་འགོ་དེ་དེ་ནས་བཙུགས་པ་རེད། ད་དེ་འགོ་དེ་བཙུགས་ཡོང་པའི་སྐབས་ལ་ད་ང་ཚོ་མོན་ཁུལ་ལ་མ་ཡིན་ན་ད་སྲིད་དབང་དེ་ག་འདྲས་ཀྱི་བཙུགས་ཀྱི་ཡོད་རེད་ཟེར་ན། ཐོག་མར་ཨ་ནི་ད་ལྟ་མེ་རག་བླ་མ་བློ་གྲོས་རྒྱ་མཚོ་རྟ་དབང་དགོན་པ་ཕྱག་བཏབ་མཁན་དེ། ༸གོང་ས་༸སྐྱབས་མགོན་ཆེན་ལྔ་པ་རིན་པོ་ཆེ་གི་ཞལ་སློབ་རེད། ཁོ་རང་ཞལ་སློབ་ཡིན་ཙང་ཁོ་རང་ཕལ་ཆེར་ད་1650ནང་དེ་བ་ནས་ད་ཕལ་ཆེར་རྒྱལ་བ་ལྔ་པ་ཆེན་པོ་དང་ཡར་མར་འབྲེལ་བ་བྱུང་། དེ་དུས་ནས་ཨ་ནི་ད་ཁོ་རང་མོན་གྱི་ངོ་ཕྱོགས་ལ་ཡ་སྲིད་དབང་བཙུགས་ཡ་ལ་ཨ་ནི་མེ་རག་བླ་མ་བློ་གྲོས་རྒྱ་མཚོ་ཁོ་རང་ལ་ཐུགས་འགན་ཆ་ཚང་སྤྲད། དེའི་ཕྱག་རོགས་འདྲ་པོ་དེ་མཚོ་སྣ་གི་བདེ་ལྡན་ནམ་མཁའ་འབྲུག་གྲགས་ཟེར་མཁན་དེ་ཁོ་རང་གཉིས་ལ་ཡ། མཚོ་སྣ་མན་ཆད་ཀྱི་རྫོང་ཁག་བཞི་ག་རེ་བཙུགས་དགོས་བྱུང་ན་ཐག་གཅོད་བྱེད་ཆོག་པ། མཚོ་སྣ་བར་དུ་གི་ཁོ་རང་ཚོ་གི་ཅིག་ཕྱག་ལས་པའི་གི་ཅིག་སྡོད་སྐལ་ས་རིམ་ག་རེ་བསྐོས་དགོས་བྱུང་ནས་ཁོ་རང་གཉིས་ཀྱི་ཐོག་ཐག་ཆོད་ནས་བསྐོས་ཆོག་པ་ཅིག་རྒྱལ་བ་ལྔ་པའི་གི་བཀའ་ཡིག་དང་པོ་དེ་སྤྲད་ཡོད་རེད་ད། ད་ངས་ད་ལྟ་ཡིག་ཆ་ཁ་ཤས་ཅིག་དེ་ཁྱེར་ཡོད། ད་དེ་ག་འདྲས་རེད། ད་དེ་ངས་ཡག་པོ་ཤེས་ཀྱི་མི་འདུག་ད་དེ་ཅིག་བཟོ་རོགས་བྱེད། དེ་ཏོག་ཙམ་ཡར་འགྲོ་ཡ་ཅིག་རྒྱལ་བ་ལྔ་པ་གི་བཀའ་ཡིག་ཕལ་ཆེར་ད་དེའི་སྔོན་ལ་ད་རྒྱལ་བ་སྐུ་ཕྲེང་གོང་མ་དང་ལ་རེད། ད་དེ་ཡར་ཅིག་བཏང་ཡ་ཡིན། བཀའ་ཡིག་དང་པོ་དེ་ཏོག་ཙམ་གནང་ཡོད་རེད། རྒྱལ་བ་ལྔ་པ་གིས་དེ་དུས་བཀའ་ཡིག་དང་པོ་གནང་བའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོས་ངས་བཀའ་ཡིག་ཁ་ཤས་ཅིག་འབད་རྣམ་པ་ཚོར་ཅིག་བྱས་ན། གནས་ཚུལ་གསར་པ་འདྲ་པོ་དང་བྱས་མ་མྱོང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་བྱས་ཀོ་པི་ཅིག་ཁྱེར་ཡིན་པ། ད་ང་ཚོ་རྒྱལ་བ་ལྔ་པའི་ཤེས་ཕམ་ངོ་མ་དེ་ག་རེ་བྱས་པ་རེད་ཟེར་ན། ད་1950ཐམ་པའི་ལོ་ལ་ཡ། ད་བོད་ནས་མར་རྩེ་དྲུང་གི་གོ་གནས་ཡོད་མཁན་ཅིག་རྟ་དབང་བླ་གཉེར་ཟེར་ཅིག་ཕེབས་ཀྱི་ཡོད་རེད། འོ་ད་བླ་གཉེར་འདི་གི་ཕྱག་ལ་ཡིག་ཆ་གལ་ཆེ་བ་མང་པོ་ཞེ་པོ་ཅིག་ཁོས་ཉར་གི་ཡོད་རེད། ཁོས་མོན་ཡུལ་གྱི་ཁྲལ་བསྡུའི་འུ་ལག་གང་ག་ཁོས་བསྡུས། དེ་བསྡུས་ཚར་བའི་རྗེས་ལ་ཨ་ནི་ད་ཕལ་ཆེར་འདིའི་ནང་ལ་ཡོད། དགོངས་པ་འདིའི་ནང་ལ་ཡོད། འོ་དེ་ནང་དོན་ཁ་ཤས་ཅིག་ངས་བྱིན་མ། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ཡིག་ཆ་མང་པོ་ཅིག་ཚུར་བསྣམས་ཕེབས་ཤག་དེའི་གི་འདྲ་བཤུས་དེ་རྟ་དབང་གྲྭ་ཚང་ལ་ད་འདི་ཡོད་བསྡད་པ་དེ་འདི་འདྲ་བཤུས་ད་ལྟ་འདི་རེད། རྒྱལ་བ་ལྔ་པ་ཆེན་པོའི་ཤེལ་བམ་ཟེར་ན་ད་ཕལ་ཆེར་ཐོག་མར་མེ་ལ་ལ་མར་གནང་བཞག་པ་དེ་དེའི་ནང་ལ་ཡ་ད་འདི་མཚོ་སྣ་མན་ཆད་དེ་ཨམ་བར་ད་ལ་ཡན་ཆད་དེ་ཆ་ཚང་མེ་ལ་བླ་མ་དང་དད་ལྡན་ནམ་མཁའ་འབྲུག་ཁོ་རང་གཉིས་རང་གི་ཐོག་ནས་ཐུགས་འགན་བཞེས་ནས་ལས་ཀ་བྱས་ཆོག་གི་རེད་ཟེར་ནས་ད་ཆ་ཚང་ཅིག་ཏུ་གནང་ཡོད་རེད། དེའི་ནང་ལ་ཡང་ང་རང་ཚོ་བཀའ་ཡིག་འདི་གནང་པའི་སྐབས་ལ་ང་ཚོ་མོན་ཡུལ་ལ་ཚོ་ཐེངས་32་ཀྱི་གཞི་བཟུང་བྱས་ནས་མར་གནང་པའི་བཟོ་འདྲ་ཞིག་ཡོད་རེད། སྤྱི་བཏང་ད་མོན་དེ་སྔ་རབས་ཆོས་རྒྱལ་ཚོ་སྐབས་ལ་ཡིན་ན་ད་བོད་ནས་ལྷོ་མོན། ལྷོ་མོན་ནས་ཨ་ནི་འབྲུག་ལྷོ་འབྲུག་མོན་ཤར་གློ་དང་ཨ་ནི་རྫ་ཡུལ་ད་ག་ནང་བཞིན་ཕ་གིའི་ཀོང་པོ་གི་སྨད་ཆ་དེ་ཚོ་ཕལ་ཆེར་མོན་དང་མཉམ་དུ་བརྩི་བསྡད་ཀྱི་ཡོད་ས་རེད། ཆོས་རྒྱལ་ཚོ་སྐབས་ལ། དེ་རིམ་པས་རིམ་པས་ཨ་ནི་ད་རྒྱལ་བ་ལྔ་པའི་ལོ་ཉེས་ཀྱི་མཚན་མ་བཞེས་གོང་ལ་ཨ་ནི་ད་ཕལ་ཆེར་རྫ་ཡུལ་དང་ཕ་གིའི་ཀོང་པོ་སྨད་ཆ་དང་གློ་ཡུལ་དེ་ཁོ་རང་ཟུར་ཚད་འགྲོ་པོ་ཅིག་ད་ཨིན་ཇི་གི་མངའ་ཞབས་འགྲོ་ཅིག་ཕར་ཁ་ཕྱེ། འབྲུག་དེ་ང་རང་ཚོ་རྒྱལ་བ་ལྔ་པའི་སྐས་མཚམས་དེ་བ་ནས་ཞབས་དྲུང་གི་ཆེད་མར་ཁྱེར་བྱེད་དུས་ཙམ་པ་ལ་ཨ་ནི་ཕལ་ཆེར་ད་ད་ལྟ་མོན་གྱི་ཚོ་ཐེངས་32་དེ་རྒྱལ་བ་ལྔ་པ་རང་གིས་དེ་གཞི་བཟུང་བྱས་ནས་ད་ལྟ་བཀའ་ཡིག་འདི་ནང་ལ་དེ་གནང་ཡོད་རེད། དེ་གནང་ཡོང་དུས་ཙམ་པ་ལ་དེ་གའི་ད་ལྟ་གོང་དུ་དགེ་བཤེས་ལགས་རྣམ་པ་ཚོས་ཚོ་ཐེངས་དེ་གའི་གསུངས་སོང་ང་། ལེ་པོ་ཚོ་བཞི་སྤང་ཆེན་ལྡིང་དྲུག་དྭགས་པོ་ཚོ་བརྒྱད་ཟེར་གྱི་ཡོད་རེད་དེ། སྐབས་དེ་དུས་རྒྱལ་བ་ལྔ་པ་ལ་གི་ཕྱག་བྲིས་གནང་བའི་སྐབས་ལ་དྭགས་པོ་ཚོ་ལྔ་མ་གཏོགས་ཡོད་མ་རེད། རིམ་པས་རིམ་པས་ད་མི་འབོར་ཡར་འཕེལ་རྒྱས་འགྲོ་དུས་ད་ཚོ་བརྒྱད་ཆགས་པ་རེད། དེ་ནས་མོན་ལ་བ་ཡུལ་གསུམ་ཟེར་དུས་ཚོ་གསུམ་ཟེར་གྱི་རེད། ཤར་ཚོ་སེར་ཚོ་ལྷོ་ཚོ་ཟེར་ནས། འོ་དེ་ནས་མར་བྱས་ནས་ཨ་ནི་ཧྲོ་ཤང་དང་དམག་སྒོ་མཐིང་པོ་དེའི་ཚོ་ཁོངས་གང་ཡོད་མ་རེད་དེ་དེའི་ནང་ལ་བྱས། ད་དེ་ནས་མར་བྱས་ནས་གྲང་ནང་ཚོ་དྲུག་ཟེར་ནས་བརྩི་གི་རེད། ད་ནི་ཟེ་ལ་མན་ཆད་དེའི་ཆ་ཚང་གཅིག་པའི་ཚོ་དྲུག་དེ་ནས་རོང་ནས་སྟོད་སྨད་ཟེར་ནས་ད་དེང་སང་རྒྱུད་སྟོད་གྲྭ་ཚང་བཞུགས་ས་གི་ཕྱོགས་དེ་རེད། དེ་ཕྱོགས་ནས་མར་ཕ་གི་ཨ་སམ་ཨམ་བར་ད་ལ་ནས་ཡན་ཆད་བྱས་ནས་ད་ཚོ་བཞི་དེ་འདུག་བརྩི་གི་ཡོད་རེད། ད་བཀའ་དེ་གཞི་བཟུང་བྱས་ནས་རྒྱལ་བ་ལྔ་པ་རང་གི་བཀའ་ཡིག་འདུག་སེ་གནང་བཞག་པ་ཅིག་འདུག་ཆགས་བསྡད་ཡོད་རེད། ད་དེ་གཞི་བཟུང་བྱས་གནང་པ་ཡིན་ཙང་ཨ་ནི་དེ་ལས་བབས་པའི་ད་མེ་ལ་བླ་མ་དང་དད་ལྡན་ནམ་མཁའ་འབྲུག་གཉིས་ཀྱིས་སྲིད་སྐྱོང་གི་འཛིན་དབང་བཙུགས་དགོས་ཡ་དེ་གི་དེ་དེ་དུས་ད་ག་འདྲའི་འགོ་བཙུགས་ཡོད། ཐོག་མར་མཚོ་སྣ་གི་རྫོང་གཙོ་བོ་དེ་མཚོ་སྣ་ལ་བཙུགས་གནང་། དེ་ནས་རིམ་པས་རྟ་དབང་ནས་མར་ཡོང་དུས་རྒྱང་མཁར་རྫོང་ཟེར་ཅིག་བཙུགས་གནང་། དེ་ནས་རྟ་དབང་གྲྭ་ཚང་བྱེད་དུས་ད་དེ་ལ་ཡ་ཆོས་ཕྱོགས་དང་ད་ཆོས་སྲིད་གཉིས་ཀ་གི་འཛིན་སྐྱོང་སྟངས་འཛིན་བྱེད་མཁན་དེ་ལ་ཡ་ཁྲིམས་སྲོལ་སྒྲུབ་ག་རེ་ཡོད་ཟེར་ན་བཞི་ཁྲལ། ཨ་ནི་དྲུག་ཁྲལ། བདུན་ཁྲལ། དགུ་ཁྲལ་ཟེར་ནས་འདུག་བརྩི་ཚུལ་ཡོད་རེད། བཞི་ཁྲལ་ཟེར་ན་རྟ་དབང་དགོན་པའི་གི་ལས་སྣེ་དབུ་ཆོས་རེད། མཁན་པོ་དང་ཨ་ནི་བོད་ནས་རྩེ་དྲུང་ཕེབས་པའི་གཉེར་དང་དེ་གས་དེ་བརྩིས་ན་དེ་གའི་སྟེང་ལ་ཡ་ཨ་ནི་ཕ་གི་ཐག་གཅོད་གནང་དགོས་ཡ་བྱུང་ན་བཞི་ཁྲལ་གྱི་སྟེང་ནས་ཐག་གཅོད་གནང་པའི་གི་སོ་སོ་ཁོང་གི་འདམ་གྲུ་དེ་སྐྱོན་གྱི་རེད། ད་དྲུག་ཁྲལ་ཟེར་དུས་དེའི་གི་ཐག་མ་ཆོད་པ་འགྲོ་བྱུང་ན་དེའི་སྒང་ལ་དྲུག་ཁྲལ་ཟེར་གྱི་འགྲོ་བ་ཡིན་ན་ཨ་ནི་རྒྱང་མཁར་གྱི་རྫོང་དང་གཞིས་གཉེར་བྱས་ནས་མི་གཉིས་ཡར་སླེབས་རེད། དེ་དྲུག་ཁྲལ་ཟེར་ཐག་ཆོད་འགྲོ་གི་རེད། ད་དྲུག་ཁྲལ་གྱི་སྒང་ལ་ཡང་སླར་ཡང་གོ་བསྡུར་ཞུ་དགོས་ཡ་འགྲོ་བ་དེ་འདྲ་ཆགས་པ་ཡིན་ན་བདུན་ཁྲལ་ཟེར་མཁན་དེ་བོད་ཀྱི་ཕ་གི་བླ་ཕྱག་གི་ཁུངས་ཡིན་པ་འབྲེལ་མཐུད་པ། ད་མོན་ནས་ཡུལ་འབྲེལ་མང་པོ་ཞེ་པོ་ཅིག་འདོན་གྱི་ཡོད་རེད། ཡུལ་འབྲེལ་དེ་ཡུལ་མི་ཚོ་ལ་ཁྲལ་ཡ་ཁྲལ་ཕྲན་བུ་ཡོད་རེད་དེ་མང་ང་དེ་བོད་ཚ་དང་ཡུལ་འབྲེལ་གཉིས་དེ་ཚོང་བརྒྱབ། ཨ་ནི་དེ་བོད་ལ་ཡ་ཁྱེར་ནས་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་གསེར་ཁྲི་མངའ་གསོལ་དང་ཨ་ནི་དཔེ་ཅིག་གྲྭ་སྐོར་དམ་བཅའ་གདན་ས་ཁག་ལ་བསྙེན་བཀུར་ཞུ་ཡ་འདི་ཚོ་གི་ཆེད་དུ་འབྲེལ་ཏེ་ཞལ་ཏོག་ཕུལ་ཡག་གི་ཆེད་དུ་དེ་མོན་ནས་ཡ་ཁྱེར་གྱི་ཡོད་རེད། ད་བྱས་ཙང་འོ་འདི་སླེབས་པ་ཡིན་ན་ཨ་ནི་བདུན་ཁྲལ་ཟེར། ད་འདིའི་སྒང་ལ་ང་ཚོ་ད་སྔོན་མ་ཡིན་ན་ད་ང་ཚོ་གཙོ་རྒན་ཟེར་གྱི་ཡོད་རེད། ང་ཚོ་གཞིས་ཆགས་སྡེ་བ་བརྒྱ་དཔོན་ཟེར་གྱི་འདུག་བ། དེ་འདྲས་ད་ཕལ་ཆེར་ཚོ་གསུམ་ལ་གསུམ་མ་གཏོགས་ཡོད་མ་རེད། དེ་གསུམ་དེ་གོ་བསྡུར་ཞུ་དགོས་ཡ་བྱུང་ན་ཁོ་ཚོ་གསུམ་སྐད་བཏང་དགོས་ཡ་བྱུང་ན་དགུ་ཁྲལ་ཟེར་ནས་འོ་ད་དེ་འདྲས་ཅིག་གི་སྟེང་ནས་ཁྲིམས་གཞི་ཐག་གཏན་འབེབས་བྱས་ཐག་གཅོད་གནང་དགོས་ཡ་ཅིག་དེ་འདྲས་ཡོད་རེད། དེ་ནས་དགའ་ལྡན་ཕོ་བྲང་རྩེ་པོ་ཏ་ལྷ་ས་ནས་མར་ཕྱག་བྲིས་གནང་པ་ཡིན་ནའི་འདྲ། ནོར་བུ་གླིང་ཁ་གནང་པ་ཡིན་ནའི་འདྲ། བཀའ་ཤག་ནས་གནང་པ་ཡིན་ནའི་གང་ཅིའི་ཕྱག་བྲིས་འདི་མར་རྟ་དབང་གྲྭ་ཚང་རང་ལ་མར་འབྱོར་བ་ཡིན་ན་ལམ་སང་རྟ་དབང་གྲྭ་ཚང་གིས་འདི་ངོ་བཤུས་བྱས། རྟ་དབང་གྲྭ་ཚང་གི་ཁྱབ་ཁོངས་ཀྱི་དགོན་ལག་18། སྟག་ལུང་རྫོང་དེ་རང་རྫོང་དང་བཅས་པ་ལ་རྟ་དབང་གྲྭ་ཚང་རང་གིས་ངོ་བཤུས་བྱས་ནས་མར་བཏང་དགོས་རེད། འོ་དེ་ནས་ཡི་གེ་ངོ་མ་དེ་མ་གིའི་རྒྱང་མཁར་རྫོང་ལ་མར་ཕུལ་དགོས་རེད། རྒྱང་མཁར་རྫོང་ལ་མར་ཕུལ་ནས་རྒྱང་མཁར་རྫོང་ཁོ་རང་གི་རྟ་དབང་དགོན་པའི་ཁྱབ་ཁོངས་མིན་པ་དེ་ཆ་ཚང་ཅིག་མར་རྒྱང་མཁར་རྫོང་གིས་མར་བཏང་དགོས་ཡག་ཕྱག་སྲོལ་དེ་འདྲ་ཡོད་རེད། རྒྱང་མཁར་རྫོང་ལ་ཡི་གེ་དངོས་གཞི་བཀའ་རྒྱ་རིན་པོ་ཆེ་དངོས་གནས་མ་གིར་འབྱོར་བ་ཡིན་ན་མ་གིར་འདྲ་བཤུས་བྱས་ངོ་མ་དེ་རྟ་དབང་གྲྭ་ཚང་ལ་ཡར་ཕུལ་དགོས་རེད། འོ་འདུག་སེ་བྱས་ན་འགྲོ་སྟངས་འདྲ་པོ་དེ་འདྲ་ཡོད་རེད། དེ་ནས་ད་ལྟ་རྒྱལ་བ་སྐུ་ཕྲེང་གཉིས་པའི་གི་ཞལ་སློབ་བླ་མ་བསྟན་པའི་སྒྲོན་མ་ཟེར་ཅིག་གསུངས་སོང་ང་། ལྷ་ས་གཙང་མའི་བརྒྱུད་པ་རྒྱལ་སྲས་བསྟན་པའི་སྒྲོན་མ་ཟེར་གྱི་རེད། ཁོང་གིས་ད་དཔེར་ན་མོན་ཁུལ་འདི་མར་ཆོས་ཕྱོགས་ཀྱི་བྱ་བ་མཛད་པ་མཛད་མཁན་ནང་ལ་ད་མེ་རག་བླ་མའི་བླ་རབས་དང་པོ་དེ་བརྩི་གི་རེད། དེའི་གི་མི་གའི་ཨ་སམ་ཁུལ་དང་དེ་ཚོ་ལ་ཞེ་པོ་བསྟན་པའི་གི་འཛིན་སྐྱོང་སྤེལ་གསུམ་ཞེ་པོ་གནང་ཡོད་རེད་བ། གནང་བ་ཡིན་ཙང་ཨ་སམ་རྒྱལ་པོ་ལ་སོགས་པ་དེ་ཚོ་གི་དེ་ནི་ཡ་ཅེ་དཔལ་འབྱོར་རུ་པ་ཕུལ་ཡ་དང་ཨ་ནི་ས་ཆ་མང་པོ་ཕུལ། དེ་ཚོ་གི་ས་ལ་བཞེས་ཡ་དང་མང་པོ་དེ་ནས། བླ་མ་བསྟན་པའི་སྒྲོན་མེ་ཁོ་རང་འགྲོ་དོན་ཆེན་པོ་བྱུང་བ་ཡིན་ཙང་ཟེར་ལམ་མན་ཆད་ཀྱི་སྲིད་དབང་དེ་ཆ་ཚང་བདག་དབང་དེ་རྟ་དབང་དགོན་པ་རང་ནས་མེ་རག་བླ་མས་འགན་བཞེས་ནས་མར་བཙུགས་ཡོད་རེད་ད། དེ་ལ་ཡང་ང་རང་ཚོ་བོད་གཞུང་གི་རྫོང་དཔོན་ཚོ་ལ་ཐེ་གཏོགས་ཁྱོན་ནས་ཡོད་མ་རེད། ད་སེང་གེ་རྫོང་ཟེར་མཁན་ཅིག་ཡོད་རེད། སེང་གེ་རྫོང་དེ་རྒྱང་མཁར་རྫོང་གི་གཞིས་གཉེར་གྱི་ད་བསྡད་ས་རེད། ག་རེ་ཟེར་ན། རྒྱང་མཁར་རྫོང་གི་བོད་ཀྱི་མ་ད་དགུན་ཁ་ལ་ཚོང་ཟོག་སྒྲུབ་དགོས་རེད་བ། རྒྱ་སྡིངས་ནས། སྨན་རོ་རེད། སྨན་གྱི་རིགས་རེད། ད་ག་ནང་བཞིན་དར་གོས་དར་རིགས་རེད། མང་པོ་ཅིག་སྒྲུབ་ག་འགྲོ་དུས་འུ་ལག་དེ་ད་ཁོང་ཚོ་མེད་ནས་ཡ་ཨ་སམ་ས་མཚམས་ནས་བྱས་ནས་སྐྱེལ་ནས་མཐའ་མ་སེང་གེ་རྫོང་ལ་སྤུངས་དགོས་འདུག་བ། འོ་དེ་སེང་གེ་རྫོང་ཟེར་ཡ་དེ་རྒྱང་མཁར་རྫོང་གི་ཡན་ལག་ཅིག་རེད། ད་འདི་རང་རྫོང་དེ་རྟ་དབང་གྲྭ་ཚང་གི་ལས་སྣེ་ཐོན་ཟུར་གཅིག་འདི་རང་རྫོང་དཔོན་བཏང་གི་རེད། སྟག་ལུང་རྫོང་དེ་འདི་རང་རྫོང་དཔོན་གཉིས། སྟག་ལུང་རྫོང་དཔོན་གཉིས་མར་བཏང་གི་རེད། འོ་ད་ཁོང་གཉིས་ཀྱིས་མི་གི་ཨ་སམ་ཡན་ཆད་ཀྱི་ཆ་ཚང་རུ་བབ་ཟེར་ན་ཨ་སམ་རྒྱལ་པོས་ཕུལ་བཞག་པའི་དངུལ་འབོར་དགའ་རུ་ཆེན་པོ་ཡོད་རེད། ད་འདི་ནས་སྔ་མོ་སྐལ་བཟང་ལུགས་བཟང་སྐབས་ལ་ཡིན་ན་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡིག་ཚང་རང་ལ་ཡ་འདི་ནས་བརྒྱ་ཆ་2-3་ཡ་བོད་རང་རྩེ་ཕོ་བྲང་ཕུལ་སྲོལ་ཅིག་འདུག་བ། དེ་ནས་སྟག་ལུང་རྫོང་དཔོན་གཉིས་ཀྱིས་ཡར་ཡོང་ནས་རྟ་དབང་གྲྭ་ཚང་ལ་ཤར་ལས་སྣེ་སྒོ་ཁྲལ་ཟེར་ནས་ཡོད་རེད། འོ་འདི་ཚོ་ལ་བརྒྱ་ཆ་1-2་ཕུལ་དགོས་རེད། དེའི་ལྷག་མ་དེ་ཨ་ནི་ཁོ་རང་ག་རེ་བྱེད་ཀྱི་རེད་ཟེར་ན་ལོ་གསུམ་ལ་ཡ་ཁོ་རང་གཉིས་ཀྱི་མཐུན་རྐྱེན་ལྷག་མ་དེ་གའི་སྐྱབས་མགོན་རྒྱལ་བ་ཡབ་སྲས་ཀྱི་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་མ་ཎི་དུང་སྒྲུབ་བཙུགས་དགོས་རེད། རྟ་དབང་དགོན་པ་ལ་སྦྱིན་བདག་བྱས་ནས། དེའི་གི་ཕབ་རྒྱུན་དེ་ཡོངས་སུ་རྫོགས་པ་བོད་ནས་མར་ཡ་ལྷ་ས་ལ་ཡ་ནོར་བུ་གླིང་ག་རྩེ་ཕོ་བྲང་ག་ཡ་སྙན་ཞུ་ཕུལ། ཕོ་བྲང་ལ་ཡ་ནས་མར་ཆ་ཚང་མ་ཎི་རིལ་བུ་གི་ཕབ་རྒྱུན་ལྷ་བླ་མ་བྱང་ཆུབ་འོད་དང་ད་མང་པོ་ཅིག་གི་དཔེ་དེ་བྱིན་རླབས་དེ་གི་དེ་མར་སླེབས་ཡོང་གི་རེད། དེ་སླེབས་ནས་ཨ་ནི་ད་ཟླ་བ་9་པའི་ནང་ལ་རིལ་བུ་བཟོ་ཡ་དང་10་པའི་ནང་ལ་ཡང་དགུ་གཏོར་གྱི་འཆམ་11་པའི་ནང་ལ་རིལ་བུ་སྒྲུབ་ཡ་ཅིག་ད་དེ་འགྲོ་སྟངས་མང་པོ་ཤོད་ཅིག་ད་དེ་རྒྱས་པ་གཞན་དུས་ཚོད་འདང་མ་རེད་པ། བྱས་ཙང་སྟག་ལུང་རྫོང་དཔོན་གཉིས་ཀྱི་འགན་དེ་འདྲས་ཡོད་རེད། དེ་རང་རྫོང་དཔོན་གྱིས་རྟ་དབང་གྲྭ་ཚང་ནང་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་ལ་ཁོ་རང་གི་ད་བོད་ཀྱི་བྱུང་རབས་འབྱུང་ཁུངས་དེ་ནས་བསྙེན་བཀུར་ཅིག་ཞུ་དགོས་ཀྱི་ཡོད་རེད། ད་འབྱུང་ཁུངས་བསྙེན་བཀུར་ཅིག་ཞུ་དགོས་ཀྱི་ཡོད་རེད། བྱས་ཙང་ད་རྫོང་གཞིས་ཁག་དེ་ཐོག་མར་མེ་རག་བླ་མ་དང་ད་ལྟ་རྒྱང་མཁར་རྫོང་དེ་བཙུགས་སྟངས་དེ་སྤྱི་བཏང་དེ་འདྲས་ཆགས་ཡོད་རེད། ད་དེ་ནས་རིམ་པས་ང་རང་ཚོ་རྒྱལ་བ་ལྔ་པའི་སྐབས་ལ་ད་དེ་བཙུགས་པ་ནས་བཟུང་སྟེ་ཨ་ནི་གཞི་ནས་ད་རྒྱལ་བ་ལྔ་པ་གིས་མོན་གྱི་ཁུལ་ས་ཆ་འདིའི་ཐོག་ལ་ཡ་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་ཅིག་ག་རེ་ཟེར་ན་ཁོ་འབྲུག་དང་ས་མཚམས་ཅིག་འཁེལ་ཡོད་རེད། གློ་དང་གློ་ནག་གློ་ཁ་ཁྲ་ཟེར་ནས་དེ་འདྲའི་མི་འདྲ་བ་མིང་གསུམ་ཅིག་འདུག་དེ་ཚོ་ནང་ལ་འབྲེལ་བ་བྱེད་དགོས་ཡོད་དུས་ཨ་ནི་དེ་ཚོ་གིས་ད་ང་རང་ཚོ་བོད་ཀྱི་དགའ་ལྡན་པའི་ས་ཆ་ནང་ལ་ཡར་འཛུལ་ཡོང་གི་ཡོད་ས་རེད་བ། འབྲུག་ངོ་ཅོ་ནས་ཡར་འཛུལ་བ་ནས་ཡར་འཛུལ་ཡོང་དུས་ཨ་ནི་དེ་གའི་དེ་མར་བཀག་ཡག་གི་ཆེད་དུ་ད་མི་སྣ་འཇོན་པོ་དེ་འདྲའི་མང་པོ་བྱུང་ཡོད་རེད། ད་དམག་དཔོན་འདྲ་པོ་དང་དེ་འདྲའི་བྱོན་མཁན་དེ་ཚོ་ལ་ཨ་ནི་རྒྱལ་བ་ལྔ་པས་དམིགས་བསལ་བཀའ་དྲིན་དེ་འདྲའི་གནང་། ག་རེ་ཟེར་ན་ཁྱེད་རང་ཚོ་ཁྲལ་འུ་ལག་ག་གེ་རྒྱུག་དགོས་མ་རེད། ཁྱེད་རང་ཚོ་བསྟན་པའི་ཞབས་འདེགས་ཡག་པོ་ཞུས་པ་ཡིན་ཙང་ཁྲལ་འུ་ལག་རྒྱུག་དགོས་མ་རེད་ཟེར་ནས་རྒྱལ་བ་ལྔ་པས་གནང་ཡོད་རེད། རྒྱལ་བ་བརྒྱད་པ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གིས་དེ་འདྲའི་གནང་ཡོད་རེད། འབྲུག་གི་ངོ་ཕྱོགས་ལ་སྐུ་ཕྲེང་བརྒྱད་པའི་སྐབས་ལ་གནང་བཞག་པའི་བཀའ་དྲིན་དེ་ད་ལྟའི་མཇལ་ཡ་ཡོད་རེད། ད་ནི་མོན་ངོ་ཕྱོགས་དེ་བ་གནང་བཞག་པ་དེ་ཚོ་ད་ལྟའི་མཇལ་ཡ་ཡོད་རེད། བྱས་ཙང་འོ་དེ་འདྲས་བྱས་ནས་ད་སྲིད་དབང་དེ་གའི་དེ་བཀའ་དྲིན་དེ་གའི་དེ་གནང་། ཨ་ནི་རྒྱལ་བ་ལྔ་པས་རྟ་དབང་དགོན་པ་ལ་ཡང་དམིགས་བསལ་གྱི་བོད་ཀྱི་ཐུགས་ཐག་ཉེ་པོ་འདྲ་པོ་ཆགས། ཨ་ནི་ཅིག་ད་ངས་བསྡུས་བསྡུས་བྱས་བྱོན་ད་ཡི་གེ་འདི་མ་འགྲོ་ཡ་དེ་ག་འདྲ་དགོངས་འདི་མ་ཅིག་བཏང་རོགས། ད་དེ་ནི་མ་ད་ལྟ་ཡིག་ཆ་སྤྱི་བཏང་གི་མང་པོ་ཞིག་ཁྱེར་དགོས་བསམ་ཚེ་ད་དེ་ལྗིད་པོ་ཆེན་པོ་འདྲ་པོ་འདུག་ཡི་གེ་15་ཙམ་ཁྱེར་ཡོད། འོ་འདི་ད་ཁྱེད་རང་ཚོ་ཅིག་གཟིགས་ཐུབ་ན། དེ་ཡི་རྒྱལ་བ་ལྔ་པའི་གི་ད་མ་ཐ་མ་དེ་ལ་མེ་རག་བླ་མ་རང་ལ་ཡ་བཤད་ཕྱག་བྲིས་གནང་བཞག་པ་ཅིག་རེད་ཤག་དེ་ག་རེ་ཟེར་ན་ད་དེའི་ནང་ལ་ད་དཔེ་ང་རང་ཚོ་རྒྱ་གར་ཤར་ཕྱོགས་ཨ་སམ་རྡོ་རོང་ཡན་ཆད་ཟེར་ཡོད་རེད། ས་མཚམས་དེ། བོད་ཀྱི་སྐད་ཡིག་ནང་ལ་ཨ་སམ་རྡོ་རོང་ཡན་ཆད་ཟེར་ཡོད་རེད། ང་ཚོ་ཆུང་ཆུང་སྒང་ལ་རྒན་པ་ཚོ་རྒྱ་གར་ཆུ་མོ་ལུས་རྟེན་གྱི་ཀ་བ་གི་ལྕགས་ཀྱི་ཀ་བའི་ཡན་ཆད་བོད་ཀྱི་ས་ཆ་རེད་ཟེར་དེ་འདྲའི་ངག་རྒྱུན་དེ་འདྲའི་གསུང་རྒྱུན་ཅིག་ཡོད་རེད། ད་ཡི་གེ་གཉིས་པ་དེ་བྱས་ཙང་དེ་ཐ་མ་དེ་ལ་ཡ་འདུག་ཚོད་གནང་ཤག་གཉིས་པ་དེ་འདུག་ཚོད་རེད་ཤག་རྒྱལ་བ་ལྔ་པས་ད་ས་མཚམས་དེ་དེ་འདྲའི་བྱས་ནས་འདུག་ཚོད་ཕྱག་བྲིས་གནང་ཡོད་རེད། ད་དེ་ནས་ཡི་གེ་གསུམ་པ་དེ་མེ་རག་བླ་མ་ལ་ཡ་ག་དུས་གནང་ཡོད་རེད་ཟེར་ན། ད་མེ་རག་བླ་མ་མོན་ཁུལ་ལ་ཡ་བཞུགས་པའི་སྐབས་ལ་ད་དབང་བསྐུར་འཕྲོད་བསྟེན་མང་པོ་ཅིག་གནང་དགོས་དུས་ད་ཡུལ་ལུང་ཁ་ཤས་ཁ་ཤས་ལ་ཡང་ཏོག་ཙམ་འགལ་རྐྱེན་འདྲ་ཞིག་ཡོང་གི་ཡོད་མེད་འགྲོ། འོ་དེ་འདྲས་ལ་བརྟེན་ནས་ད་རྩ་བ་ཉིད་ནས་དེ་འགལ་རྐྱེན་བྱས་ཆོག་གི་མ་རེད། མེ་རག་བླ་མ་བླ་རབས་རིམ་བྱོན་ལ་ཡ་ད་ག་རེ་ཕུལ་བ་དེ་ཕུལ་དགོས་ཀྱི་རེད་ཟེར་ནས་འདུག་དེ་ཡིན་མ་བཀའ་ཡིག་གནང་བཞག་པ་དེ་འདྲས་ཡོད་རེད། ད་འདི་ཡི་གེ་གསུམ་པ་དེ་རེད། ཡི་གེ་གཉིས་པ་དེ་འགྲོ་སོང་། ཡི་གེ་གསུམ་པ་དེ་རེད། ད་དེ་འདྲས་ལ་བརྟེན་ནས་ད་ང་ཚོ་རྒྱལ་བ་ལྔ་པ་ནས་ཕར་བྱེད་དུས་དེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ད་ཆོས་སྲིད་དེ་འབྲེལ་བསྡད་ཡོད་རེད། ད་ངས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འབྲེལ་བ་བྱས་ཞུས་བཞག་ནས་འགྲིག་གི་འདུག་ད་རྒྱལ་བ་ལྔ་པའི་གཞུག་གུ་ད་ང་ཚོ་ ཞེ་དྲག་གི་བོད་ཀྱི་ཐུགས་ཐག་ཉེ་པོ་དང་རྒྱལ་བ་ལྔ་པའི་གཟིགས་པ་ཆེན་པོ་ཡོད་པ་ལ་བརྟེན་ནས་ཨ་ནི་དེ་ནས་བཟུང་སྟེ་རྒྱལ་བ་སྐུ་ཕྲེང་14་པ་གསེར་ཁྲི་མངའ་གསོལ་དང་མཚན་རྟགས་མ་བཞེས་ཀྱི་བར་ལ་ཡ། རྟ་དབང་གྲྭ་ཚང་དང་མི་མང་གི་ཐོག་ནས་ག་དུས་ཡིན་ན་ཡ་སྐུ་ཚབ་བཅར་དགོས་ཡ། དེ་ད་ལྟ་ཁ་ཤས་བཀའ་ཡིག་ཡི་ཡོད་རེད། སྐུ་ཚབ་ཡ་བཅར་དགོས་ཡ། དུས་དུས་ལ་ཡ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཞབས་རིམ་ལ་ཡ་བཅར་དགོས་ཡ། དེ་བཅར་བའི་སྐབས་ལ་དགེ་འདུན་མང་ཤོས་དེ་120་དེ་འདྲ་བཅར་བཞག་དེ་བཅར་བའི་སྐབས་ལ་ཨ་ནི་ཡེ་ནས་མ་ལམ་ཡིག་གནང་བྱས། ལྷ་ས་ནས་རྟ་དབང་བར་དུ་ལ་ཨ་ནི་རྫོང་ཁག་སོ་སོ་སོ་ཚང་མ་ལོག་གི་དགེ་འདུན་ཞལ་གྲངས་འདི་འདྲས་ཅིག་ཡོད། ཁོང་ཚོ་ལ་རྡོག་ཁྲེས་ཡིན་ན་གྲངས་ཀ་འདི་འདྲས་ཅིག་ཡོད། འདི་འདྲས་འདི་ཁོང་ཚོ་བསྡད་ས་གྲ་སྒྲིག་དང་དེ་ནི་བུད་ཤིང་དང་ད་དེ་ཚང་མ་ཟ་ཆས་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་ན། ཡར་འགྲོ་དུས་མོན་ནས་ལྷ་ས་བར་དུ། ལྷ་ས་ནས་མར་ཡོང་དུས་མོན་བར་དུ་ལམ་ཡིག་གནང་བྱས་ནས་ཚང་མ་ལོ་གཞུང་འབྲེལ་རང་གི་ཐོག་ནས་ཡར་བཅར། མཚམས་མཚམས་ལོ་གཅིག་གཉིས་བར་དུས་ཚོད་ལ་ཡར་ཞབས་བརྟན་ཕུལ་ག་བཅར་མ་ཐུབ་པ་དེ་འདྲ་ཡོང་གི་ཡོད་པ་འདྲ། ཡིན་ནའི་འདི་ལ་ཡང་ཁྱེད་རང་ཚོ་བཅར་མི་འདུག་དུས་ཚོད་འདི་ནས་འདི་བཅར་མི་འདུག་ངེས་པར་དུ་བཅར་དགོས་རེད་ཟེར། འདི་འདྲས་ད་ག་རེ་ཟེར་འདི་རྒྱལ་བ་ལྔ་པ་དང་རྒྱལ་བ་གོང་མ་ཚོ་གི་པའི་ཐུགས་གཟིགས་པ་ཆེན་པོ་ཞེ་པོ་ཅིག་ཡོད་པ་ལ་བརྟེན་ནས་ད་རྟེན་འབྲེལ་གྱི་བེ་གའི་ཅིག་མཚོན་བྱེད་ལ་ངེས་པར་དུ་ཡར་བཅར་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲའི་གནས་ཚུལ་ཡོད་བསྡད་པ་འདྲ་ཅིག་རེད་ཤག་དེ་ནས་རྒྱལ་བ་ལྔ་པ་སྐུ་མ་གཤེགས་གོང་ལ་ད་སྐུ་ཚེ་མར་སྨད་ལ་མར་སླེབས་པ་རེད། མེ་རག་བླ་མ་ཡི་སྐུ་ཚེ་ག་ལ་གང་འཚམ་མར་སྨད་སླེབས་པ་རེད། དེ་མེ་རག་བླ་མ་ཁོ་རང་དགོན་པ་རྒྱག་ཡ་དགོངས་བཞེས་སྔོན་མ་ནས་ཡོད་རེད་དེ། ཡིན་ན་ཡང་དགོན་པ་རྒྱག་ཡ་གི་དུས་ཚོད་དེ་མ་སྨིན་པ་བྱས་ནས་ད་མི་བོད་ཀྱི་སྲིད་དབང་དང་དེ་འདྲའི་མང་པོ་ཅིག་གི་ཕྱག་ལས་ལ་ད་དབུ་ཕལ་ཆེར་དུས་ཚོད་འགྲོ་ཡོད་ཀྱི་རེད་བ། དེ་ནས་ཐ་མ་སྤྱི་ལོ་1900 ད་ཕལ་ཆེར་1678 79་དེ་བ་ལ་ཡིན་པ་འདྲ། ད་ཕལ་ཆེར་ཡར་རྒྱལ་བ་རིན་པོ་ཆེ་སྐུ་མདུན་ཡར་སྐུ་བཅར་ཞུས། དེའི་སྔོན་ལ་ཁོ་རང་གི་ཞལ་སློབ་སློབ་མ་ད་ང་ཚོ་ཨ་ཚམ་ས་མཚམས་ནས་ཡར་ཅིག་མོན་ཁུལ་གྱི་ཚོ་ཐེངས་32་ནང་གི་ད་དགེ་ཕྲུག་རེད། སློབ་མ་རེད། བཙུན་མ་རེད། མི་མང་སྐུ་ཚབ་ཚང་མ་ལོ་ཡར་མི་ཧ་ལམ་300་ག་ཚོད་རེ་ཅིག་ཡར་འཛོམས། དེ་རྩིབ་ཞག་གི་རྣམ་པ་ཞིག་ཡར་འཛོམས་གནང་། རྩིབ་ཞག་རྣམ་པའི་སྐབས་དེ་ལ་ཡར་བཀའ་བསྡུར་གནང་ཡ་དེ་ད་ང་རང་ཚོ་དགོན་པ་ཞིག་རྒྱག་དགོས་རེད། རྟ་དབང་དགོན་པ་རྒྱག་དགོས། དགོན་པ་རྒྱག་ཡ་ཆེད་དུ་ད་ང་རང་ཚོ་རྒྱལ་བ་ལྔ་པ་ལ་ཡར་སྙན་ཞུ་ཕུལ། རྒྱལ་བ་ལྔ་པ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་དང་དེའི་རྒྱབ་གཉེར་ཡོད་པའི་ཐོག་རྒྱབ་མ་གཏོགས་ང་ཚོ་ཡོང་གི་མ་རེད་ཟེར་ནས་འདུག་སེ་བཀའ་མོལ་ཐག་ཆོད་ནས་མེ་རག་བླ་མ་ཁོ་རང་བོད་ལ་ཡར་ཕེབས། ཕལ་ཆེར་འདི་འདུག་གོ་ལུགས་ཀྱི་རྣམ་ཐར་འདི་བ་ལ་དེ་གསལ་གྱི་འདུག་བསམ་སྟེ། ཨོ་བྱས་ཙང་ཡར་ཕེབས་ནས། སྐབས་དེ་དུས་ཁོ་རང་བོད་ལ་ཕེབས་པའི་སྐབས་ལ་རྒྱ་ཧོར་བོད་གསུམ་གྱི་མི་སྣ་མང་པོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ག་བཅར་བ། དེའི་སྐབས་ལ་ད་མི་ཁ་ཤས་ནས་བོད་ཀྱི་རབ་གནས་ཀྱི་ཆེད་དུ། ཁ་ཤས་ནས་ཕྱག་དཔེ་ལྗགས་རྩོམ་དེ་འདྲའི་ཆེད་དུ། ད་མེ་རག་བླ་མ་དགོན་པ་ཅིག་རྒྱག་གི་ཡིན་ཟེར་འདུག་བཅར། ཨོ་བྱས་ཙང་བཅར་བའི་སྐབས་ལ་ཨ་ནི་གཞི་ནས་རྒྱལ་བ་ལྔ་པའི་ལུང་གིས་ཟིན་པ། ལུང་བསྟན་འདྲ་པོ་ཅིག་ཡོད་པ་དེ་གའི་དེ་མ་ཆ་ཚང་མ་ངོ་སྤྲོད་འདྲ་པོ་གནང་། ད་དེ་གའི་དེ་ད་ལྟ་ལུང་བསྟན་གྱི་ཚིགས་བཅད་དེ་གའི་ཚང་མ་ལོ་ང་ཚོ་རྟ་དབང་གྲྭ་ཚང་གི་སློབ་དཔོན་གྱི་སྤྲོས་དེབ་ཀྱི་མགོ་དེ་ལ་མ་བྲིས་བཞག་ཡོད་རེད། ཨ་ནི་བློ་གྲོས་ཞེས་པའི་མིང་ཅན་ཅིག་གིས་དགའ་ལྡན་རྣམ་རྒྱལ་ལྷ་རྩེ་ཞེས་པའི་དགོན་པ་ཅིག་ཕྱག་བཏབ་ཡོད་དགོས་དེ། ཨ་ནི་ཁྱེད་རང་ལུང་བསྟན་ཡོད་རེད། ད་བློ་གྲོས་ཞེས་པ་མིང་དེ་ཁྱེད་རང་མ་གཏོགས་མེད། ཨ་ནི་ཁྱེད་རང་དགོན་པ་ཉེ་བར་ཕྱག་བཏབ་དགོས་རེད། དེ་ཕྱག་བཏབ་ཡ་ལ་ཨ་ནི་ཁྱེད་རང་གིས་ག་རེ་གནང་དགོས་རེད་ཟེར་ན། ཨོ་འདི་བྱེད་དགོས་རེད། མི་མང་ལ་བི་གེ་ཅིག་ཁྲལ་བསྡུ་འུ་ལག་དང་ད་ལས་ལངས་བསྐུལ་ཆོག་པ་ཚང་མ་ཁྱེད་རང་གིས་བསྐུལ་ཆོག་གི་རེད་ཟེར་ནས་བཀའ་རྒྱ་གནང་ནས། ཨ་ནི་གཞི་ནས་རྟ་དབང་དགོན་པ་དེ་ད་སྤྱི་ལོ་1981་ནས་འགོ་བཙུགས་ནས་ད་82་ལ་ད་ཕལ་ཆེར་གྲུབ་པའི་རྣམ་པ་འདྲ་པོ་བྱས་ནས། ད་སྐབས་དེ་དུས་རབ་གནས་གསོལ་འདེབས་ཞུས་ནས་རབ་གནས་ལ་མར་ཕེབས་མ་ཐུབ་པ་ཡིན་ཙང་། ཨ་ནི་མ་འོངས་པ་ངས་འབྱུང་འགྱུར་ཏན་ཏན་ང་མོན་ལ་ཚར་གཅིག་ཡོང་གི་ཡིན་ཟེར་ཞལ་བཞེས་གནང་བ་ནང་བཞིན། ད་སྐུ་ཕྲེང་ སྐར་མ་3་གྱི་ནང་ལ་མཇུག་བསྡུ་གནང་རོགས་གནང་། སྐར་མ་3་ནང་ལ། ཨོ་ལགས་སོ། ད་སྐར་མ་10། གསུམ། གསུམ། ཡ། ཨ་ཙི། ལྔ། ཏོག་ཙམ་ཏོག་ཙམ་ཅིག་ནང་མ་གཏོགས་ངས་ད་ལྟ་ཨ་ནི་འདུག་བྱས་ནས། ད་ངས་དེ་ཡི་གེ་མང་པོ་བརྗོད། ད་མ་གཞི་དེ་ནི་མ་ག་རེ་རིམ་པས་རིམ་པས་བཏང་ཞིང་ཁོ་རང་ཚོ་ལོ་ཐུག་ན། ཨོ་དེ་བྱས་ནས་ཨ་ནི་ད་རྒྱལ་བ་སྐུ་ཕྲེང་དྲུག་པ་དེ་ང་ཚོ་མོན་ལ་འཁྲུངས་པ་རེད། ད་རྒྱལ་བ་ལྔ་པ་དང་དྲུག་པ་དེ་མོན་ལ་འཁྲུངས་པ་ནས་བཟུང་སྟེ་བོད་དང་མོན་གྱི་བར་ལ་ཡ་ད་ང་ཚོ་གཞུང་འབྲེལ་གྱི་འབྲེལ་ལམ་གྱི་བཟོ་འདྲ་པོ་དེ་ད་ཡག་པོ་ཞེ་པོ་ཆགས་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་དྲུག་པ་དེ་ད་མཛད་པ་འཕྲིན་ལས་དེ་མཐའ་འཁྱོལ་བ་གང་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་ཕེབས་ནས་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་ད་ལྟ་དེ་བཤད་པ་ཅིག་གནང་ཡོད་རེད། རྒྱལ་བ་སྐལ་བཟང་རྒྱ་མཚོ་གི་མི་དབང་ཕ་ལྷ་དེ་ཕལ་ཆེར་རྒྱལ་བ་སྐལ་བཟང་མ་ཕེབས་ཀྱི་གོང་ལ་ཡིན་པ་འདྲ། མ་ཕེབས་གོང་དེ་བར་དེ་ལ་མི་དབང་ཕ་ལྷ་གིས་གནང་བཞག་པའི་བཀའ་བསྟན་དེ་ཕལ་ཆེར་དེ་བ་ཡོད་རེད། ཁོང་རིམ་པས་རིམ་པས་བཏང་རོགས་གནང་། ད་དུས་ཚོད་མེད་ཙང་ཁོ་རང་ཚོ་མི་ནས་ཡ་གཅིག་གཟིགས་ཐུབ་ན། དེ་རྗེས་ད་དེ་ཚོ་གི་འདམ་སྒྲུག་དེ་ཚོ་རྒྱལ་ཚབ་ཀྱི་འདམ་སྒྲུག་རྒྱལ་བ་ཁོང་རང་གི་འདམ་སྒྲུག་ཨ་ནི་བཀའ་ཤག་གི་འདམ་སྒྲུག་དེ་ད་དེ་བ་ད་ལྟ་མཁས་དབང་མང་པོ་ཕེབས་གནང་འདུག་བ། ད་ཁོ་རང་ཚོ་ཆ་ཚང་མཁྱེན་གྱི་རེད། ཡིན་ན་ད་ཁ་དོག་ད་གའི་དེ་རོགས་ཟིན་ཙང་ནག་པོ་འདུག་བ། ཁོ་དམར་པོ་ཅིག་དང་ཨ་ནི་རྒྱ་སྨུག་ཅིག་བྱས་ནག་པོ་ཅིག་ཡོང་གི་འདུག་བ། འོ་ད་རྒྱལ་ཚབ་དང་འདི་ད་རྣམ་པ་ཚོ་མཁྱེན་གྱི་རེད། བྱས་ཙང་འོ་འདི་བྱས་ནས་ད་ དམ་ཟབ་ཆགས། རྒྱལ་བ་སྐལ་བཟང་རྒྱ་མཚོ་དེ་མོན་ལ་སྤྱི་བཏང་ད་དེའི་བཀའ་ཡིག་དེ་འདྲའི་རྒྱལ་བ་སྐལ་བཟང་སྐབས་ལ་གནང་བཞག་པ་དེ་འདྲའི་འདུག་རྒྱལ་བ་སྐལ་བཟང་རྒྱ་མཚོ་མོན་ལ་ཡ་འབྲེལ་ལམ་ཆེན་པོ་ཅིག་བྱུང་བ་འདྲ། ག་རེ་ཟེར་ན་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་མོན་ལ་འབྲེལ་ལམ་ཆེན་པོ་བྱུང་བའི་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཟླ་བ་2་པའི་གི་ཚེས་པ་3་དེ་རྒྱལ་བ་སྐལ་བཟང་རྒྱ་མཚོ་དགོངས་རྫོགས་མཛད་ཀྱི་རེད། དེ་ལ་ཡ་རྟ་དབང་གྲྭ་ཚང་གི་དགེ་འདུན་པ་ཚོ་གི་མ་ནས་ཞོ་འབྲས་རྒྱུག་རྒྱུག་རྒྱུག་མཐའ་མ་དགེ་འདུན་གྱི་ལེ་ཚན་མཐའ་མ་དེ་དགོན་པ་སྟོང་དགོས་ས་ཕུལ་དགོས་རེད། དེ་ཡིན་གཅིག་མིན་གཅིག་ཟླ་བ་3་པའི་ཚེས་3་པོ་ད་དེ་ཕུལ་ཚར་སོང་དེ་ལེ་ཚན་གྱི་ཕུལ་ཡ་ཡོད་མ། དེའི་ཉིན་མོ་དེ་ཚོགས་འཕར་མ་ཅིག་བཙུགས་ནས་སྦྱིན་བདག་གི་བོད་ཀྱི་མཆོད་མེ་བརྒྱ་མཆོད་ཅིག་བྲིས། རྒྱལ་བ་སྐལ་བཟང་པོའི་སྐུ་གསེར་ཟངས་ཀྱི་དཔེ་མི་སྲིད་མཇལ་འགྲོ་བ་ཅིག་ཡོད་རེད། དེ་མར་ཚོགས་གཞུང་ལ་གདན་འདྲེན་ཞུས། ད་འདི་གི་དྲན་རྟེན་ཞེ་པོ་བྱེད་ཀྱི་རེད། བྱས་ཙང་རྒྱལ་བ་སྐལ་བཟང་རྒྱ་མཚོ་འདི་མོན་དང་འབྲེལ་ལམ་ཆེན་པོ་ཡོད་པ་གི་ད་རྟགས་མཚན་འདྲ་པོ་གཅིག་འདི་རེད་ཤག་བསམ་གྱི་འདུག་དེ་ནས་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐབས་ལ་ད་མོན་དང་འབྲེལ་བ་ཡག་པོ་བྱུང་ཡོད་རེད། ག་རེ་ཟེར་རྒྱལ་བ་འཇམ་དཔལ་རྒྱ་མཚོས་འབྲུག་དང་དེ་བ་ནས་ཡར་བལྟས་ཚེ་དགའ་ལྡན་པའི་ས་ཆ་བཙན་འཛུལ་བྱས་ཡོང་དུས་དེ་ཚོ་བཀག་མཁན་གྱི་ད་ལྟ་མཁར་རྟེན་ཞལ་ངོ་ཟེར་མཁན་དེ་འདྲ་ཡོད་རེད། ཁོང་ཚོ་ལ་མར་བཀའ་ཡིག་གནང་བཞག་པ་དེ་ཚོ་ད་ལྟ་ལྟ་ཡ་ཡོད་རེད། ད་དེ་ནས་ཕར་ང་རང་ཚོ་སྐུ་ཕྲེང་ད་9་པ་10་11་12་བར་དུ་ལ་སྐུ་ཚེ་ཐུང་ཐུང་མ་གཏོགས་བཞུགས་ཡོད་མ་རེད། ད་འབྲེལ་ལམ་དེ་ག་ཚོད་བྱུང་བའི་གསལ་པོ་ལམ་སང་ཧ་གོ་ཐུབ་མི་འདུག་ག་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ད་ཧ་ཅང་ང་ཚོ་མོན་དང་འབྲེལ་བ་ཆེན་པོ་དང་བཀའ་དྲིན་ཆེན་པོ་བྱུང་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་དེ་སྤྱི་བཏང་བོད་ཡོངས་རྫོགས་ལ་བཀའ་དྲིན་ཆེན་པོ་རེད། ལྷག་པར་དུ་ང་ཚོ་མོན་ངོ་ཕྱོགས་ལ་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་ཡོད་རེད། ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་13་པས་ད་ཧ་ཅང་གི་བོད་ཀྱི་མཁྱེན་རྒྱ་ཆེན་པོ་དང་མ་འོངས་ཀྱི་གནས་ཚུལ་ཐག་རྒྱ་ཐག་རིང་པོ་ནས་གཟིགས་ཐུབ་པའི་ད་ལུང་བསྟན་གྱི་རྣམ་པ་བྱས་ནས་རྒྱལ་བ་ཚེ་དབྱངས་རྒྱ་མཚོའི་བོད་ལ་ཕེབས་ཁ་ལ་ཁ་དེ་དེ་གའི་ད་ལྟ་ཕྱག་འཁྱེར་ངོ་སྤྲོད་ཞུ་སོང་ང་། དེ་ཆེན་པོ་ཆགས་ནས་ཡལ་ག་དང་ངའི་ཁང་པ་ཐུག་དུས་ང་མོན་ལ་སླེབས་ཀྱི་རེད་གསུངས་ཡོད་རེད། ད་ལྟ་ཚེ་དབྱངས་རྒྱ་མཚོའི་མདོ་སྨད་ཀྱི་ད་ལྟ་ཨ་ལགས་རྡོ་ཤེས་ཀྱིས་མཛད་བཞག་རྒྱུ་དེ་ཚོ་ནང་ལ་མོན་ལ་ཕེབས་པ་རེད་ཟེར་འདུག་སྟེ་མོན་ས་ཆ་འདི་བ་ཕེབས་པ་རེད་ཟེར་ན་ད་ནི་དམིགས་བསལ་གྱི་མི་འདུག་ཡིན་ན་ཡང་རྒྱལ་བ་ཚེ་དབྱངས་རྒྱ་མཚོ་དེ་ལུང་གིས་ཟིན་པ་དེ་ད་རྒྱལ་བ་སྐུ་ཕྲེང་13་པ་ཡིས་དེ་འདྲ་བོ་ཅིག་ད་དགོངས་པ་བཞེས་པའི་བཟོ་འདྲ་ཆགས་ཡོད་རེད། ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་ད་རྒྱ་གར་ས་ཐོག་ལ་མར་དེ་འདྲས་ཀྱི་དཀའ་ངལ་བྱས་ནས་རྒྱ་གར་ལ་མར་ཕེབས་དགོས་ཀྱི་ཡོད་པ་དེ་རྒྱལ་བ་སྐུ་ཕྲེང་13་པའི་མ་འོངས་མངོན་གསལ་འདྲ་བོ་བྱུང་། དེ་འདྲས་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་13་པའི་སྐུ་ཚེ་དེ་ཡང་རིང་དུ་བཞུགས་པ་ལས་ཐུང་དུ་བཞུགས་པ་དེའི་དགོངས་པ་ལ་བོད་ཀྱི་དགོངས་བཞེད་ཆེ་ཡ་འདྲ་བོ་བྱུང་། དེ་ནས་རྒྱལ་བ་སྐུ་ཕྲེང་13་པ་གིས་ད་རྒྱལ་བ་སྐུ་ཕྲེང་14་པ་ལུང་གིས་ཟིན་པ་ནང་བཞིན་མོན་བརྒྱུད་ནས་ཕེབས་དགོས་ཡ་ཡིན་པ། དེ་འདྲས་ཕེབས་དགོས་དུས་ཨ་ནི་དེ་ད་ས་ཆ་དེ་ཨ་ནི་རྒྱལ་ཁབ་གཞན་དག་ལ་ཕར་གཙང་མ་ཅིག་མ་གནང་པ་ཡིན་ན་ཨ་ནི་ད་དེ་དཀའ་ངལ་འཕྲད་ཀྱི་ཡོད་པ། དེ་འདྲའི་གི་དགོངས་བཞེད་མང་པོ་ཅིག་གི་ཐོག་ནས་ཨ་ནི་མོན་དེ་ད་1914་ལ་ད་ང་ཚོ་དབྱིན་ཇི་ལ་ཡ་མེག་མོན་བྱས་ནས་མར་ཐག་གཅོད་སྤྲད་པ་རེད་པ། མེག་མོན་སྤྲད་ནས་དབྱིན་ཇི་ལམ་སང་ཡ་ཕལ་ཆེར་གསང་བ་བྱས་ནས་ཁོ་ཚོ་ཅིག་ཕེབས་ཤག་ཕེབས་ནས་སྦོམ་ལ་གི་ཡི་གེ་ཡོད་ས་ལ་ས་རྟགས་བཙུགས། ཁོ་ཚོ་ས་བ་ལ་ལྕགས་ཐག་སྦས། ས་རྟགས་བཙུགས། དེ་ནས་ཕར་ཤར་ངོས་ཕྱོགས་ལ་རྡོ་པོ་མཁར་ཟེར་ས་དེ་ལ་ཡ་ལྕགས་ཐག་སྦས། དེ་ནས་ཕར་ད་ལྟ་ཀན་ཙ་མ་ནི་ཕྱོགས་ལ་ཡ་ཁོ་ཚོ་ས་རྟགས་སྦས། འདི་གསང་བ་འདྲ་བོ་བྱས་འདི་གང་ག་ཡིག་ཆ་ལ་ཡག་པོ་བྱས་བཞག་ད་སྐབས་དེ་དུས་ཕི་ཐག་འདྲ་བོ་དེ་བསྣམས་ཡ་མེད་པ་འདྲ། ཁོ་ཚོ་གོམ་ཚད་ཅིག་བཤད་ཀྱི་འདུག་གོམ་ཚད་ཀྱི་ཐོག་ནས་བཞག་ནས་ད་ཁོ་ཚོ་མར་ལོག 1930་སོ་གྲངས་འདི་བ་ལ་ཕེབས་པ་རེད་མོན་ལ། དེ་གཅིག་སླེབས་བཞག་དབྱིན་ཇི་ཚོ་དེ་དུས་དུས་ཚོད་ག་རོ་ཅིག་ཟླ་བ་གཅིག་ཙམ་བཞུགས་བཞག 1945་ལ་གཅིག་སླེབས་བཞག་དབྱིན་ཇི་དེ་དུས་ཁོ་ཚོ་ཟླ་བ་3་ཅིག་བསྡད་ནས་དེ་དུས་ཁོ་ཚོ་ཕུད་ཆ་འདྲ་བོ་ཡང་མང་པོ་བྱས་བཞག་རྟ་དབང་གྲྭ་ཚང་ལ་ཧ་ཡང་བཟོ་འདྲ་བོ་དང་དེ་ནས་མེ་མདའ་རིང་མདའ་ཐུང་མདའ་འདྲ་བོ་དང་ད་ལྟ་དེ་བོ་ཏོ་ར་ཅིག་ཡོད་རེད། གྱང་ཏོ་དེ་དབྱིན་ཇི་གི་ཇུས་དང་དེ་འདྲས། ད་དེ་ཤིང་ཏོག་དེ་སྐྱབས་མགོན་རིན་པོ་ཆེ་59་ཕེབས་དུས་ཀན་ཙ་མ་ནི་ས་མཚམས་བརྒལ་ནས་ཀི་ལོ་མི་ཊར་2་ལྷག་ཙམ་གྱི་ནང་ལ་ཡ་སྐུ་ངལ་དང་པོ་དེ་དེ་གསོལ་བ་རེད། དེའི་ཚ་གསོལ་གནང་། དེ་ནས་བོད་ནས་མར་བསྣམས་ཕེབས་པའི་ཕྱག་འཁྱེར་དེ་དེ་དོ་དོ་གནང་བ་རེད། དེ་ཕྱག་འཁྱེར་དེ་གི་ཤིང་རེད། དེ་ད་ལྟ་དེང་སང་མཇལ་ཡ་ཡོད་རེད། འོ་དེ་བྱས་ནས་ཨ་ནི་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་རྡོ་རྫུ་ལུང་གིས་ཟིན་པ་ཡིན་ཙང་འདི་ནང་རྒྱལ་བ་སྐུ་ཕྲེང་13་པ་དང་ཡར་མར་འབྲེལ་ལམ་ཆེན་པོ་ཞེ་པོ་བྱུང་བཞག་ཨ་ནི་1910་ལོ་ལ་རྒྱལ་བ་སྐུ་ཕྲེང་13་པ་བོད་ནས་ཀ་ལིང་སྦུག་ལ་མར་ཉེན་གཡོལ་ལ་ཕེབས་པ་རེད་པ། ཕེབས་པའི་སྐབས་ལ་ད་སྔོན་ལ་ཡར་མར་གྱི་མེ་སེ་ཇི་ཅིག་ཡོད་པ་འདྲ། དེ་ནས་ད་ལྟ་ཁ་ཤས་ཀྱིས་ད་ཁོང་ཚོ་འདི་བ་ཅིག་རྩོམ་སྒྲིག་གནང་མཁན་དགུང་ལོ་གཞོན་པ་ཚོ་དགེ་སློང་སྐལ་བཟང་ཕུན་ཚོགས་ཟེར་མཁན་ཅིག་ལབ་ཀྱི་འདུག་དེ་སྐལ་བཟང་ཕུན་ཚོགས་དེ་ཡི་ཨ་ཡིན་བསམ་གྱི་འདུག་ངས་ག་རེ་ཟེར་ན་སྐབས་དེ་དུས་ང་ཚོ་ལ་གྲྭ་ཚང་སྐུ་བགྲེས་པ་ཚོ་གསུང་སྟངས་བྱས་ན་དགེ་སློང་སྐུ་བགྲེས་པ་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་དབུ་ཁྲིད་ནས་དགེ་འདུན་བགྲེས་པ་གསུམ་ཀ་ལིང་སྦུག་ལ་ཕར་བཅར་ཡོད་རེད། ཀ་ལིང་སྦུག་བཅར་བའི་སྐབས་ལ་ཨ་ནི་སྐུ་ཕྲེང་13་པ་ཆེན་པོས་འོ་ད་ང་རྒྱ་གར་སླེབས་ནས་མཎྜལ་དེ་ཚོ་དང་པོ་དེ་ཁྱོད་ཚོ་གི་འབྱོར་སོང་། དཔེ་རྟེན་འབྲེལ་ཆེན་པོ་བྱུང་སོང་ཟེར་ནས་ཕ་ནས་ཚོ་ཐུགས་དམ་བསྟེན་ཏེ་ཕྱག་བྲིས་ཤིག་གནང་ཡོད། ད་རྡོ་རྗེ་དྲིལ་བུ་དངུལ། རྩེ་ཏོག་དང་རྣམ་སྣང་རྡོ་རྗེ་དེ་དངུལ་ཡིན་པ་ཅིག་བྱས་ནས་འོ་འདུག་ཅེས་ཚུར་གནང་ཡོད། ད་དེ་གའི་པར་དེ་གའི་དེ་1951་སྔོན་གྱི་པར་རེད། ད་དེ་ཚོ་ཚང་མ་ལོ་བཀའ་ཆོས་བོད་ཀྱི་སྐབས་ལ་འུ་ལག་སྤྲོད་པ་དང་རྒྱ་གར་དང་པོ་སླེབས་ནས་འུ་ལག་སྤྲོད་པ་དང་ཨ་ནི་རྒྱ་གར་སླེབས་ནས་ད་འཛུགས་སྐྲུན་བྱས་ནས་འོ་དེ་བྱས་པའི་ད་དེ་ འདི་རེད། ད་མོན་པ་གི་ཞིང་ལས་དེ་དུས་རྟ་དབང་དགོན་པའི་ཉེ་འཁོར་ལ་ཁང་པ་ཡིན་ན་ག་རེ་ཡིན་ན་ཡོད་མ་རེད། ད་དེ་གཅིག་བྱས། ད་དེ་ནས་མར་རིམ་པ་བྱས་ནས་རྒྱལ་བ་སྐུ་ཕྲེང་13པ་དེ་བྱས་ནས་ཨ་ནི་རྡོ་རྗེ་གླིང་ལ་ཕེབས་ཤག་རྡོ་རྗེ་གླིང་ལ་ཚུར་ཕེབས་ཚར་ནས་རྟ་དབང་ནས་མར་ཡང་མི་སྣ་གནད་ཡོད་མི་སྣ་ཁ་ཤས་བཅར་ཤག་འོ་སྐབས་དེ་དུས་ཡང་རྡོ་རྗེ་གླིང་ནས་ཕྱག་བྲིས་གནང་བཞག་པ་དེ་ཚོ་ད་འདི་འདི་ན་ཡོད་རེད་ད། ཕྱག་བྲིས་དེ་ཚང་མ་འདི་ན་ཡོད་རེད་ད། ད་ཡིན་ན་ཨ་ལས་དུས་ཚོད་མེད་པ་ཡིན་ཙང་ཚང་མ་ལ་ངོ་སྤྲོད་བྱེད་ཡ་མི་འདུག་བ། དེ་བྱེད་དུས་བཤད་གྲྭ་གི་ཕ་གིའི་ཐུགས་གཟིགས་པ་ཆེན་པོ་དང་ཡར་མར་འབྲེལ་ལམ་དེ་ཞེ་པོ་ཡག་པོ་ཆགས་ཡོད་རེད་ད། ད་ང་ཚོ་1914ནས་མཚམས་བཅད་པ་རེད་དེ། 1914ནས་ད་1951གི་བར་དེ་དབྱིན་ཇིས་དངོས་སུ་ས་གནས་ལ་བསྡད་ནས་གཞུང་བཙུགས་ནས་འཛིན་སྐྱོང་མ་བྱུང་བ་ཡིན་ཙང་དེའི་བར་དུ་ང་རང་ཚོ་བོད་ནས་མར་ད་སྡེ་པ་གཞུང་གི་ཅིག་རྫོང་དཔོན་ཕེབས་ཡག་དང་དེ་གའི་དེ་གནང་ཡོད་རེད། ང་ཚོ་རྟ་དབང་གྲྭ་ཚང་ལ་བླ་གཉེར་ཟེར་ནས་གཉེར་ཚང་སྐུ་ངོ་ཟེར་ནས་རྩེ་དྲུང་གི་གོ་གནས་ཡོད་མཁན་ཞིག་ཕེབས་ཀྱི་འདུག་ཨ། རྫོང་དཔོན་ཁོ་ཁ་ཁ་བྱས། ད་ཁོ་ཡིན་ནི་མར་སླེབས་ཡོང་དུས་ཙམ་པ་ལ་ཁོའི་གི་ད་མི་མང་ས་ནས་ཁྲལ་གང་ག་དེ་ཁོས་བསྡུ་དགོས་རེད། ཁོས་བསྡུས། དགེ་འདུན་པ་ཚོ་ལ་གསོལ་ཕོགས་དེ་ཁོས་གནང་དགོས་རེད། གྲྭ་ཚང་རང་གི་ཕ་གི་ཡོད་པ་དེ་དེ་ཡོད་རེད། ད་འདི་དེ་མ་ཁང་པ་ཅིག་ཡོད། ད་ལྟ་རྒྱལ་པོ་བཀའ་བློན་དབང་པོའི་ཕོ་བྲང་དེ་གཉེར་ཚང་སྐུ་ངོ་ཚོ་བཞུགས་ས་རེད། ངོ་མ་ཁང་པ་ཅིག་ཡོད། ད་ལྟ་དེ། འོ་དེ་བྱས་ནས་ཨ་ནི་50ཐམ་པ། འོ་དེ་ཁྱོད་དང་། དེ་1947ལ་རྒྱ་གར་རང་བཙན་རག་པ་རེད་པ། 48ལ་དེ་རང་འབྱོར་བ་རེད། ད་48 49ལོ་བཞུགས། 50ལ་རྟ་དབང་འབྱོར་བ་རེད། རྟ་དབང་འབྱོར་ནས་ཁོང་ཚོ་དེ་རང་དང་དེ། འོ་དེ་སྔ་མོ་ད་རྒྱལ་པོ་བཀའ་བློན་དབང་པོའི་ཕོ་བྲང་དེ་དེ་རེད། ད་དེང་སང་དེ་སློབ་གྲྭ་གི་འཛིན་སྐྱོང་བྱས་སློབ་གྲྭ་དེ་ནང་ཚོགས་ཀྱི་ཡོད་རེད་གྲྭ་ཚང་གི། ད་དེ་ནང་ལ་གཉེར་ཚང་སྐུ་ངོ་བོད་ནས་ཕེབས་མཁན་དེ་རབ་བྱུང་ཡིན་ན་དེ་ནང་བཞུགས་ཀྱི་ཡོད་རེད། མི་སྐྱ་ཡིན་ན་ཡང་བོད་ཀྱི་རྒྱལ་སྒོ་ལྕགས་རི་ཕྱི་མ་དེ་ལ་ཡང་ཁང་པ་ཉིས་ཐོག་ཅིག་ཡོད་རེད། དེར་བཞུགས་ཀྱི་ཡོད་པ་འདྲ་འདུག་བ། རབ་བྱུང་མེད་ན་དེར་བཞུགས་ཆོག་ད་དེའི་ཁང་པ་དེ་ནང་ལ་ང་ཚོ་1971 72དགོན་པ་འདྲ་པོ་སླེབས་པའི་ཙང་བདུན་དོན་གྲངས་བྱེད་དུས་སྔ་མོ་གི་ཁང་པ་གཉིས་པ་ཐོག་སོ་ཉིས་བརྩེགས་ཅིག་ཡོད་རེད། དེ་དགེ་བཤེས་ལགས་གསུངས་སོང་ཨ། དེའི་བར་ནས་ཡར་འགྲོ་དུས་དེ་ཕྱོགས་ངོས་དེ་ལ་ཡར་བཙོན་ཁང་རིམ་པ་གཉིས་ཡོད་རེད། བཙོན་ཁང་ནག་བཙོན་ཟེར་ནས་སྦུག་དེ་ལ་ནག་པོ་ནག་ཤང་ཅིག་བར་དེ་ལ་བཙོན་ཁང་ཅིག་དེ་བཀའ་བློན་དབང་པོའི་སྐབས་ནས་བཙོན་ཁང་རེད་ཟེར་ཞིག་ལབ་ཀྱི་རེད། ཡར་ཚུར་གཡས་ངོས་ཕྱོགས་དེ་ལ་འབྲུ་ཁང་དང་སྣུམ་ཁང་ཟེར་ཡོད་རེད། སྣུམ་ཁང་དེ་སྔ་མོ་ཡིན་ན་ད་ཀྲིང་དང་བ་ཀྲིན་འདྲ་མ་འདྲ་རག་གི་ཡོད་མ་རེད་པ། གཡག་གི་པགས་པ་ཆེན་པོ་བ་ཐེར་རྐྱང་ཅིག་ཟུར་བྱས་ནས་ཐག་པས་བཏགས་ནས་སྣུམ་ཁང་དེ་ནང་བླུགས་བཞག་ཡོད་རེད་ད། དེ་ནས་ཁོང་ཚོ་ཁ་ཟས་སྤྲད་ནས་དགེ་འདུན་པ་ཚོ་ཕུལ་དགོས་ཡ་དང་མི་མང་སྤྲད་དགོས་ཡ་མང་པོ་ཡོད་རེད། ད་ཕྱིས་སུ་དེའི་སྐྱབས་རྗེ་རི་རྒྱལ་རིན་པོ་ཆེ་སྐབས་ལ་73 74ལ་ཨིན་དི་ར་གྷན་དྷི་རྟ་དབང་ཞིག་ཕེབས་ནས་ད་སློབ་གྲྭ་ཅིག་དགོན་པ་དགོས་ཀྱི་འདུག་ཞུས་པའི་སྐབས་ལ་ཨ་ནི་སྒོར་མོ་ཁྲི་གསུམ་དང་སི་མི་ཊི་རྡོག་པོ་50ཐམ་པ་ཞིག་གནང་བ་རེད། དེ་ནི་ད་དེ་གི་གཉེར་ཚང་སྐུ་ངོའི་མཐའ་མ་དེ་ང་ཚོ་རྟ་དབང་གྲྭ་ཚང་གི་བྱང་རྩེ་བློ་བཟང་ནོར་བུ་ཟེར་ཁོ་ཡང་གནང་། ཨ་ནི་ཕ་ཕྱོགས་གྲྭ་ཚང་གི་ཕྱག་མཛོད་ཁང་དང་ཁོ་གཉིས་ཚོ་ཟླ་སྒྲིལ་བཏང་བྱས་ནས་ཨ་ནི་ད་དེ་སློབ་གྲྭ་གི་རྣམ་པ་ཅིག་བཟོས་བྱས་ད་འདི་སློབ་གྲྭ་ཡོད་ཚོད་རེད། བཀའ་བློན་དབང་པོའི་ཕོ་བྲང་དེ་ད་ག་རང་ངོས་འཛིན་ཞུ་གི་ཡོད་རེད། ད་སྔ་མ་ཡིན་ན། དེ་ནས་ད་ཨ་ལེ་གནས་ཚུལ་མང་པོ་ཅིག་མ་ཞུ་དེ་དུས་ཚོད་མི་འདུག་ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་ད་འོ་དེ་ད་ལྟ་དེ་གསལ་པོ་ཅིག་འདུག་ཨ། བཀའ་བསྟན་གསལ་པོ་ཅིག་འོ་དེ་མི་དབང་ཕ་ལྷ་གིས་གནང་བཞག་པ་རེད། མི་དབང་ཕ་ལྷ་དེ་ཕལ་ཆེར་རྒྱལ་བ་སྐལ་བཟང་གི་སྐབས་ལས་མེད་ན་ཟེར་ན་ད་ལྟ་རྒན་ལགས་སོང་ན་ཕལ་ཆེར་དེ་རྒྱལ་བ་སྐལ་བཟང་མ་ཕེབས་གོང་ལ་ཕལ་ཆེར་ཡིན་ས་རེད་གསུང་གི་འདུག་ཨ། མི་དབང་ཕ་ལྷ་ད་སྔོན་མ་རྒྱལ་བ་ལྔ་པའི་བཀའ་བསྟན། འབྲུག་པའི་གི་བཀའ་བསྟན་ཚང་མ་ལ་དེ་འདྲས་ཡོད་རེད། ཨ་ནི་ང་ཚོ་དེ་ཤར་ཨམ་བར་ད་ལ་ཨ་སམ་གི་ནང་ལ་བླ་མ་བསྟན་པའི་སྒྲོན་མ་ཕུལ་བཞག་པའི་ས་ཆ་གི་ས་ལ་རུ་བབ་ལེན་ཡག་གི་ཡིག་ཆ་ཚང་མ་ལོ་1950ལོ་ཡོད་པའི་ཨ་ནི་གཉེར་ཚང་སྐུ་ངོ་དེ་གིས་ཁོས་ཡ་ཁ་ཁ་ཡ་ཁྱེར་འགྲོ་རེད། ད་ཁོ་རྒྱ་གར་གཞུང་ཡ་ཕུལ་བའི་བཟོ་འདྲ་བྱས་པ་རེད་བ། ཡིག་ཆ་ཁོའི་ལག་པ་ཡོད་ཙང་ཁོ་ཁ་ཁ་ཁྱེར་འགྲོ་རེད་ད། འོ་འདུག་ཁྱེར་ནས་ཨ་ནི་ད་ཡིག་ཆ་དེ་གི་དེ་རྒྱལ་བ་ལྔ་པའི་དེ་ཤེལ་བམ་དེ་དང་ཚང་མ་ལོ་ཁོས་ཁྱེར་འགྲོ་རེད། གནས་ཚུལ་དེ་དེ་འདྲ་རེད། ད་ང་ཚོ་1951ནས་ད་རྒྱ་གར་རང་དབང་ལུང་པའི་ནང་ལ་འཛིན་སྐྱོང་ཆ་ཚང་དུ་ཆགས་པ་རེད། དེ་ནས་བཟུང་སྟེ་ད་མོན་ཡུལ་གྱི་ད་ཡར་རྒྱས་ཀྱི་རྣམ་པ་དང་དེའི་སྔོན་གྱི་ད་མོན་ཡུལ་གྱི་ལུང་པ་དེ་ད་འདི་ཡོད་བསྡད་པ་དེ་རེད། དེ་ནས་ད་1900 དེའི་སྔོན་ལ་ཡང་ང་ཚོ་བོད་ལ་ཡ་ད་ཁྲལ་ཅིག་དགོས་ཡ་འདྲ་པོ་ཆགས་ཚར་བ་ཡིན་ན་རྒྱལ་བ་ལྔ་པའི་གི་སྐབས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་རེད། ཨ་ནི་ད་ག་ནང་བཞིན་རྒྱལ་བ་སྐལ་བཟང་སྐབས་ལ་བྱུང་བ་ད། དུས་ཚོད་ཟིན་སོང་། ལོ། ཨ་ནི་རྗེས་ལ་ཡང་ངས་དུས་ཚོད་ལྷག་མ་ཐོན་ན་རྒན་ལགས་ཕུལ་ཆོག་ག་ཚིག་གཉིས་ཅིག་ཞུས་རྗེས་ངས་མཚམས་བཞག་ཆོག་པ་ཞིག་དེ་ནས་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་པར་ཤིང་ཁྲི་ཕྲག་མང་པོ་བཀའ་འགྱུར་བརྐོ་ཡག་གི་པར་ཤིང་ཁྲི་ཕྲག་མང་པོ་ཡང་ཕུལ་ཡོད་རེད། ད་དེ་གའི་དེ་ཚང་མ་དེ་ཡིག་ཆ་ནང་ཡོད་རེད། ད་ངས་དེ་རེ་རེ་ངོ་སྤྲོད་ཞུ་ཡ་དུས་ཚོད་མི་འདུག་ག་བྱས་ཙང་དེ་ནས་རྩེ་ཕོ་བྲང་པོ་ཏ་ལ་ས་དང་ལྷ་ས་ནོར་བུ་གླིང་ག་ཉམས་གསོ་བྱེད་ཡག་གི་ཤིང་ཆ་དེ་མང་ང་མོན་ནས་ཡར་འགྲོ་གི་འདུག་ག་དེ་ལ་ཡ་རྟ་པང་ཟེར་དུས་པང་ལེབ། རྟ་པང་གདུང་ཤིང་གདུང་རིང་ཟེར་ནས་བོད་ནས་མར་སླེབས་ཡ་དེ་གང་ག་ཚད་དེ་ད་ཨིན་ཅི་ཁྲལ་མེད་པ་ཡིན་ཙང་བོད་ཤོག་སྒང་ལ་ཡ་གཏུབ་བྱས་ནས་ཨ་ནི་ཁོ་རིང་པོ་དེ་རིང་ཚད་ཨ་ནི་དེ་གྲུ་བཞི་ཡིན་ན་གྲུ་བཞི་གི་ཚད་དེ་གང་ག་ཡོད། ད་ལྟ་ང་ཚོ་ལ་ཡི་གེ་དེ་ཚོ་ཡོད་རེད་སེམས་པ་ལ། ད་དེའི་ཚད་གཞི་བཟུང་བྱས་ནས་ཡར་བོད་ལ་ཡར་ཕུལ་དགོས་འདུག་ག་ ད་དེ་རྩེ་ཕོ་བྲང་དང་ནོར་བུ་གླིང་ག་དེ་ཚོ་ཉམས་གསོའི་གི་ཤིང་ཆ་རེད་འདུག་བ། དེ་ཚོའི་དེ་བ་ཡིག་ཆ་དེ་འདྲས་ཡོད་རེད། ད་ངས་གཅིག་གཉིས་འཁྱེར་ཡོང་པ་ཡིན། བྱས་ཙང་འོ་དེ་འདྲས་བྱས་ཡ་ཁྲལ་ཕུལ་དགོས་ཡོད་རེད། ད་སྤྱི་ཡོངས་ད་བོད་ཁྲི་སྐོར་13་ཡོངས་རྫོགས་ལ་ཡ་ཁྲལ་འུ་ལག་ད་ཆེན་པོ་རེད་དེ། མོན་གྱི་དབྱར་གྱི་སྐབས་ལ་འབྲུ་རིགས། སྟོན་གྱི་སྐབས་ལ་བྱུང་བའི་འབྲུ་ལོ་གཅིག་ལ་འབྲུ་ཐེངས་ཚར་གཉིས་ཡོང་གི་ཡོད་རེད་བ། བྱས་ཙང་དབྱར་སྟོན་གཉིས་ཀ་གི་འབྲུ། ད་ག་ནང་བཞིན་ཨ་ནི་པའི་ཤིང་འབྲས་སྐམ་པོའི་རིགས་ལ་སྐམ་པོ་གསོས་ནས་ཡར་ཕུལ་དགོས་འདུག་བ། རློན་པའི་སྐབས་ལ་རློན་པ། དེ་འདྲས་བྱས་ནས་ད་དེའི་1951་ནས་ད་དེ་གའི་དེ་ཕལ་ཆེར་མཚམས་ཆད་བྱས་ནས་ད་དེ་ནས་ཚུར་དེ་ལ་སྤྲད་མོ་བ་ཅིག་ད་ད་ལྟ་དེ་རྒྱལ་བ་ལྔ་པ་ཆེན་པོའི་སྐུ་རེད། དང་པོ་དེ་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་རྒྱལ་བ་ལྔ་པའི་སྐུ་རེད། ད་ཕར་ཕྱོགས་དེ་སྐྱབས་མགོན་རིན་པོ་ཆེ་རྟེན་འབྲེལ་བྱས་དུས་སུ་མོན་པའི་དབུ་ཞྭ་ཞེས་པའི་སྐུ་པར་དེ་ངས་རྟེན་འབྲེལ་བྱས་དུས་སུ་བཞག་པ་ཡིན། ད་རྒྱལ་བ་ལྔ་པ་ནས་སྐུ་ཕྲེང་14་པ་མ་ཐུག་བར་ལ་ད་མོན་གྱི་འབྲེལ་ལམ་དེ་གི་གནས་ཚུལ་ཤེས་ཀྱི་ཡོད་པ་ཡིན་ཙང་དེ་བྱས། ཨ་ནི་དེའི་བར་མ་རིམ་པ་ཡོད། སྐུ་ངོ་ཡན་གྱི་ཆ་ཚང་ཞིག་ཁོང་ཚོར་སྤྱན་འབུལ་ཞུ་རོགས་གནང་། ད་དེ་རྟ་དབང་དགོན་པ་རེད། དེ་རྟ་དབང་གི་རྒྱལ་པོ་ཀ་ལ་དབང་པོའི་ཕོ་བྲང་དེ་རེད། དེ་མི་དབང་ཕ་ལྷ་གི་ཡིག་ཆ་དེ་རེད། ད་དེ་རྒྱལ་བ་ལྔ་པའི་ཤེལ་བམ་རེད། ད་དེ་ནི་མ་ཡིག་ཆ་མང་ཆེ་བ་ཅིག་དེ་ན་ཡོད་དེ། ད་ཡིན་ན་དེ་རིམ་པ་ཅིག་ཡ་ཅིག་གཟིགས་བྱས་ན། དེ་ནས་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་1959་ལོ་ལ་ཡ་བོད་ནས་མར་ཕེབས་པའི་སྐབས་ལ། ད་ང་རང་ཚོ་ཚང་མ་ལོག་གི་ད་བོད་ལ་ཡ་དུས་འགྱུར་ཛ་དྲག་ཞེ་པོ་ཅིག་བྱུང་ནས་ད་སྐྱབས་མགོན་རིན་པོ་ཆེ་ཕེབས་དགོས་བྱུང་ཡོད་རེད་ཟེར། ང་རང་ཚོ་ད་གསུང་རྒྱུན་ད་ག་རང་རེད་བ། ཡིན་ནའི་ང་རང་གི་བསམ་སྟངས་ནང་ག་རེ་བཏང་གི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་བསྟན་པ་དང་འགྲོ་བ་སྤྱི་ལ་ཡ་སེམས་ཅན་གྱི་དོན་གནང་མཁན་རེད། དེ་འདྲས་ཀྱི་རྐྱེན་པས་ཁོ་གོད་ཆག་ཅིག་དང་རྐྱེན་ཅིག་འཕྲད་ནས་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་ཕ་གི་ལས་འགོ་ཅིག་བཙུགས་དགོས་ཀྱི་ཡོད་རེད་མ་གཏོགས། བོད་ལ་ཡ་བཀྲ་ཤིས་ལོ་ལེགས་ཡོད་ན་འཛམ་བུ་གླིང་ལ་ཆོས་འཁོར་བསྐོར་ཐུབ་ཀྱི་མ་རེད་པ། སྔ་མོ་ང་ཚོ་བོད་སྐུ་ཕྲེང་གོང་མ་རིམ་བྱོན་དེ་ཚོ་གང་ག་རྒྱ་ཧོར་བོད་གསུམ་གྱི་སྐད་ཆ་དེ་མ་གཏོགས་འཛམ་བུ་གླིང་སྐད་ཆ་གང་ཡང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་ཁོ་རང་གིས་རྒྱ་གར་དང་འཛམ་བུ་གླིང་ཡོངས་རྫོགས་ལ་ཆོས་ཀྱི་འཁོར་ལོ་བསྐོར་ཡག་ལ་ད་དེ་འདྲའི་ཅིག་རྐྱེན་ངན་ཅིག་འཕྲད་ནས་ད་རྒྱལ་བ་རིན་པོ་ཆེ་འདིར་མར་ཕེབས་པ་རེད། ཕེབས་ནས་ཨ་ནི་ད་ཕ་གི་ཅིག་ཛ་དྲག་རྣམ་པ་ག་ཚད་ཡོད་པ་ཡིན་ནའི་ཨ་ནི་ཆོས་ཀྱི་འཁོར་ལོ་དང་པོ་དེ་རྟ་དབང་ལ་ཡར་གསུང་ཆོས་གནང་བ་རེད། དེ་དུས་སྐབས་དེ་དུས་ད་ཁོ་རང་གི་ལྷན་རྒྱས་ལ་བཅར་མཁན་མེ་ནུ་ཟེར་མཁན་དེ་གི་གསུང་སྟངས་ཅིག་ལ་ག་རེ་གསུངས་འདུག་ཁོ་རང་མ་སུ་རི་བར་དུ་མཉམ་དུ་བཅར་ཤག་ད་ང་རང་ཚོ་ཡིན་ད་མི་དཀྱུས་མ་ཅིག་ཡིན་ད་སེམས་ཁྲལ་གྱི་དཔེ་ཅིག་དོགས་ཁྲལ་ཞེ་པོ་ཅིག་ཡོད་རེད་པ། ཁོ་རང་ལྷན་རྒྱས་ལ་བཅར་བའི་སྐབས་ལ་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་དཔེ་ཞལ་འཛུམ་མདངས་ཀྱི་རྣམ་པ་ཅིག་མ་གཏོགས། ལགས་སོ། ད་རྒན་ལགས་མཚམས་བཞག་རོགས་གནང་། ལགས་སོ། སྐར་མ་10་ཐེབས་པ་ཨ་ནི་འཛུམ་མདངས་རྣམ་པ་ཅིག་མ་གཏོགས་རྩ་བ་ཉིད་ནས་མི་འདུག་རྒྱལ་བ་རིན་པོ་ཆེ་དཔེ་དམིགས་བསལ་གྱི་དགོངས་པ་བཞེས་ཡ་དེ་ཞེ་པོ་ཆེན་པོ་རེད་ཤག་ཟེར་ན། ད་ཞལ་འཛུམ་མདངས་དེ་ག་ལ་ལས་བཞག་ཡ་ཆེ་བ། ཡ་ཤོ་ཡ་ཤོ། ཐུགས་རྗེ་གནང་། ད། ལགས་སོ། ད་འདིའི་རྗེས་ནས་སྐུ་ངོ་ཟླ་བ་ཚེ་རིང་ལགས་རེད། ཨ་ནི་སྐུ་ངོ་ལགས་ཀྱི་བརྗོད་གཞི་དེ་བོད་དང་ལི་ཡུལ་གྱི་འབྲེལ་བའི་སྐོར་ལ་བྱས། ཨ་ནི་དུས་ཚོད་དེ་ནི་སྐུ་ངོ་ལགས་ཁོ་རང་གིས་བཟོས་གནང་རེད། མཁྱེན་གྱི་རེད། སྐུ་ངོ་ལ་སྐར་མ་30། ངས་འདི་གི་ཚང་མ་སྟོན་ཡ་ཡག་པོ་མ་རེད་ད། བོད་དང་ལི་ཡུལ་གྱི་འབྲེལ་བ། ཨོ་ཡ། བཏང་དང་། ཨོ་ཡ། འདི། མ་འགྲོ་ན་ག་འདྲ་འགྲོ། ཨ་ལས་དེ་ངས་འདི་ནས། ཨོ་ཡ། ལགས་སོ། དུས་ཚོད་འཕྲོ་བརླག་མ་འགྲོ་བ་བྱས་ཏེ། ངས་འདི་ནས་མར་བླུག་ཡག་ཡིན། བཤད་ཡ་དེ། སྤྱིར་བཏང་བོད་ཡིག་ནང་ལ་དུས་རབས་7་པ་ནང་ལ་སུམ་པ་སྒྲ་གི་བོད་ཡིག་བཟོ་བ་རེད་ཟེར། རང་བྱུང་མང་པོ་ཅིག་གིས་ལི་ཡུལ་ལ་བརྟེན་ཡག་རེད་ཟེར་ཡ་བཟོ་ཡ། ད་བོད་དང་ལི་ཡུལ་འབྲེལ་བ་བྱས་དེ་ནས་འགོ་བཙུགས་ནས་བཤད་ཡ་ཡིན་ན་ཟེར། དེ་ནས་རྒྱ་ཡིག་ལོ་རྒྱུས་ཁ་ཤས་ནང་ལ་ལི་ཡུལ་སྤྱིར་བཏང་མི་དེ་ཡི་དེ་ཐུར་ཁེ་གི་མི་རིགས་འདྲ་བོ་ཆོག་ར། འོན་ཀྱང་ལི་ཡུལ་གཅིག་པོ་དེ་ང་ཚོ་རྒྱ་མི་དང་འདྲ་བོ་འདུག་ཟེར། ད་རྒྱ་མི་འདྲ་བོ་འདུག་ཟེར་བོད་པ་འདྲ་བོ་འདྲ་བོ་རེད་འདུག་ར། དེ་བཞིན་མང་པོ་ཅིག་གིས་ལི་ཡུལ་མི་དེ་སྔོན་མ་བོད་ཀྱི་རིགས་རྒྱུད་ཡིན་ན་མིན་ན་བཤད་བསྡད་ཡོད། ད་དེ་འདྲ་དེ་བཤད་སྟངས་ཙམ་གྱི་རེད། དེ་ནས་བོད་དང་ལི་ཡུལ་བར་ལ་འབྲེལ་བ་བྱུང་ཡ་དེ་བོད་བཙན་པོའི་དུས་སྐབས་ཡིན་པ་འདྲ། ག་རེ་རེད་ཟེར་ན་ཡིག་ཆ་ནང་བལྟས་ན། འོན་ཀྱང་དེ་སྔོན་ལ་ང་ཚོ་དེ་ཐུར་ཁེ་དང་དེ་ཚོ་ནང་ལ་ཐུ་བེད་ཟེར་ཡ་ཐ་སྙད་དེ་བེད་སྤྱོད་ཨང་དང་པོ་བཏང་བ་རེད་ཟེར་གྱི་འདུག་བ། TUBE་ཟེར་ཡ་དེ་ཐུ་བེད་དུ་གོ་གི་འདུག་ཟེར་ནས་འགྲེལ་བཤད་དེ་འདྲ་ཅིག་འདུག་དེ་འགྲེལ་བཤད་དེ་དངོས་གནས་ཡིན་པ་ཡིན་ན། ཐུར་ཁེ་ས་ཆ་ལ་གནའ་སྔ་མོ་ནས་བོད་པ་དང་འབྲེལ་བ་ཡོད་པ་ཡིན་ན། དེ་ཡིན་གཅིག་མིན་གཅིག་དེ་ལི་ཡུལ་དང་ཞང་ཞུང་བརྒྱུད་ནས་འབྲེལ་བ་ཡོད་འདུག་འབྲེལ་བ་སྔོན་མ་ནས་ཡོད་ཀྱི་རེད་འདུག་འོན་ཀྱང་ད་ལྟ་ང་ཚོ་བོད་ཡིག་ནང་ལ་ཞང་ཞུང་སྐབས་སུ་འབྲེལ་བ་ཏན་ཏན་ཡོད་ཀྱི་རེད། ཞང་ཞུང་དང་ལི་ཡུལ་ས་འབྲེལ་ཡིན་རུང་འོན་ཀྱང་ལོ་རྒྱུས་ཐོག་ལ་དེ་དེབ་ཐེར་ཁག་གི་ནང་ལ་དེ་ཡུལ་གཉིས་བར་འབྲེལ་བ་ཡོད་པ་གནས་ཚུལ་མཐོང་མ་སོང་ཨ། དེ་བྱུང་ད་ངས་མཐོང་ཡག་དེ་ག་རེ་རེད་ཟེར་ན་དེ་ཅི་སྟེ། སྤྱི་ལོ་641ལོ་ཆོས་རྒྱལ་སྲོང་བཙན་སྒམ་པོ་ཞང་ཞུང་དེ་དབང་དུ་བསྡུས་ནས་ཁྲི་སྟོད་སྟོད་སྨད་གཉིས་དེ་དབྱེ་ད་དབང་བསྒྱུར་བྱས་པ། ད་དེ་ནས་འགོ་བཟུང་དེ་ནས་ལི་ཡུལ་དང་ས་འབྲེལ་ཆགས་བསྡད་པ་དེ་འདྲ་གནས་སྟངས་ཆགས་བསྡད་འདུག་བ། ད་དེ་དུས་དེ་ནས་འབྲེལ་བ་བྱས་པ་འགོ་ཚུགས་པ་མེད་འགྲོ་བསམ་གྱི་འདུག་དེ་ནས་ཏུན་ཧོང་ལོ་རྒྱུས་ཡིག་ཆ་ནང་ག་རེ་ཟེར་ན། རྒྱ་བཟའ་འུན་ཤིང་ཀོང་ཇོ་སྤྱི་ལོ་641ལོ་མགར་སྟོང་བཙན་ཡེ་བཟང་གིས་བོད་ནང་ལ་གདན་འདྲེན་ཞུ་བ་བརྗོད་པ་རེད། དེ་ནས་ད་དེ་དུས་ང་ཚོ་དེ་རྒྱ་ཡིག་དང་དེ་ཚོ་ལ་བལྟས་པ་ནི་བོད་ཡིག་ནང་ལ་གསལ་པོ་མི་འདུག་རྒྱ་ཡིག་ནང་ལ། དེའི་བར་ལ་དེ་ལ་འུན་ཤིང་ཀོང་ཇོ་གི་པཱ་ལགས་ཟེར་དགོས་རེད། ད་རྒྱ་ནག་གི་གོང་མ་དང་སྲོང་བཙན་སྒམ་པོ་བར་ལ་དཔེ་འཆམ་པོ་བྱས་བསྡད་ཡ་ཆེ་བ། ཞེ་པོ་ཅིག་འགྲུབ་བ་དུས་སང་ཅིག་འདྲ་བོ་ཅིག་འཆམ་པོ་བྱས་ཏེ་དེ་འདྲ་དུས་སྐབས་ཐུང་ཐུང་ཞིག་བྱུང་མྱོང་འདུག་ཨོ་ད་དེ་དུས་སྐབས་དེ་རེད། དེ་དུས་རྒྱ་ནག་ཐང་རྒྱལ་རབས་གོང་མ་ཐའི་ཙུང་སྐུ་འཚོ་བཞུགས་པའི་རིང་ལ་བོད་དང་རྒྱ་ནག་བར་ལ་འཆམ་མཐུན་དང་ཐ་ན་དམག་རོགས་བྱས་པའང་བྱུང་ཡོད་པ་རེད། སྤྱི་ལོ་641ལོ་ཐང་རྒྱལ་རབས་ཀྱི་ཆིའུ་ཙི། ཆིའུ་ཙི་ཟེར་བ་དེ་ད་ལྟ་ཤིན་ཅང་གི་མཐའ་ངོ་ཤོས་ཤར་ངོ་ཤོས་ལ་ཡོད་རེད། མཐར་ཆིའུ་ཙི། ཆིའུ་ཙི་ཟེར་ད་དེ་དབྱིན་ཇི་ནང་ལ་དེ་ཁེ་ཡོ་ཆི་དེ་ཆིའུ་ཚ་ཟེར་དེ་ཡིན་ས་རེད། དམག་རྒྱག་དུས་དེ་བོད་དང་ཝ་ཤ་དེ་ཚོ་ཚང་མ་ལ་དམག་རོགས་དགོས་ཟེར་ནས་ཡི་གེ་རྒྱ་ཡིག་ནང་ལ་རེད་ད། དམག་རོགས་དགོས་ཞུ་འདུག་དེ་དུས་སྤྱི་ལོ་649ལོ་ཐང་རྒྱལ་རབས་ཀྱི་ཕོ་ཉ་ཝང་ཤན་ཚུན་ཟེར་བ་དེ་ཁོ་ཅི་དེ་ག་རེ་རྒྱ་ནག་རྒྱ་གར་ལ་འགྲོ། རྒྱ་གར་ནས་དཀའ་ངལ་འཕྲད། བོད་ས་ཆ་བྲོས། བོད་ས་ཆ་ལ་དམག་གཡར་ནས་དེ་ནས་རྒྱ་གར་ལ་དམག་རྒྱག་པ་རེད་ཟེར་ཡ་ལོ་རྒྱུས་ཅིག་འདུག་བ། དེ་ཁོ་འགྲོ་བསྡད་ཡག་ལོ་རྒྱུས་དེ་རྡོ་རིང་དེ་ཡིག་རྡོ་རིང་མ་རེད། བྲག་ཤུགས་ལ་རྒྱ་ཡིག་བརྐོས་བསྡད་པ་དེ་ད་ལྟ་སྐྱིད་རོང་ས་ཆ་ལ་ཡོད་རེད། ཨོ་ད་དེ་ཚོ་ཚང་མ་དེ་ག་རེ་རེད། དེ་དུས་བོད་དང་རྒྱ་ནག་གཉིས་བར་ལ་ཏོག་ཙམ་འཆམ་པོ་ཡོད་བསྡད་པ་དེ་འདྲ་ཡིན་ས་རེད། དམག་རོགས་བཏང་ནས་རྒྱ་གར་རྒྱལ་པོ་ཨོ་ལི་ན་ཤུ་དང་དཔུང་འཇུག་བྱས་པ་སོགས་སྐབས་དེའི་བྲག་བརྐོས་རྒྱ་ཡིག་དེ་ད་ལྟ་ཡང་གང་མཐོང་ལ་ཡོད་རེད། སྤྱི་ལོ་648ཙམ་ལ་ཐང་རྒྱལ་རབས་དེ་ཆིའུ་ཙི་ལ་དམག་རྒྱག་དུས་ཐང་གི་རྒྱལ་པོ་ག་རེ་རེད་ཟེར་ན་ཝ་ཤ་བོད། གྲུ་གུ་ད་དེ་ཚོ་ཚང་མ་ལ་དམག་རོགས་བྱེད་ཟེར་ནས་དམག་མཉམ་དུ་བཏང་རོགས་བྱེད་ཟེར་ནས་ལབ་བཞག་དེ་ཚང་མས་བཏང་བཞག་ད་ཚང་མས་བཏང་འོང་དུས་དེ་ཆིའུ་ཙི་རྒྱལ་ཁབ་དེ་ཐ་ཀ་ལ་མ་གན་ཟེར་འདུག་བྱེ་ཐང་དེ་ལ་ད་ལྟ་ང་ཚོ་བོད་པས་ག་རེ་ཟེར་ག་བྱེ་ཐང་དེ་གི་ཤར་ངོས་ཤུགས་ལ་ཡོད་རེད། རྒྱ་ནག་དང་ཐང་རྒྱལ་རབས་དམག་དཔུང་དང་དེ་གྲུ་གུ་ཝ་ཤ་ཐུ་ཁ་ཟེར་བ་དེ་རྒྱལ་ཕྲན་ཆུང་ཆུང་ཞིག་རེད། ཁོ་ཚོ་ཚང་མ་དམག་རྒྱག་ནས་དམག་མི་མཉམ་རུབ་ཐོག་ལ་ཉིན་40ཙམ་གྱི་དམག་རྒྱག་ནས་དེ་ཆིའུ་ཙི་རྒྱལ་ས་དེ་ཕབ། ཆིའུ་ཙི་རྒྱལ་པོ་བཟུང་ནས་དེ་ཚུར་ལོག་པ་རེད། དེ་དང་མཉམ་དེ་རྒྱ་ཡིག་ཡིག་ཆ་ནང་ལ་ག་རེ་ལབ་པ་རེད་ཟེར་ན། རྒྱ་ཡིག་ཡིག་ཆ་ནང་ལ་ལི་ཡུལ་རྒྱལ་པོ་ཧ་ཅང་ཞེད་ནས་དེ་རྒྱལ་སྲིད་བཏང་ནས་ཅི་སྟེ་རྔ་མོང་300ལྷག་ཅིག་ཕུལ། དེ་རྗེས་རྗེས་སྔ་སྔ་ཡང་ལི་ཡུལ་རྒྱལ་པོ་ཁོ་རང་སྐུ་དངོས་སུ་རྒྱ་ནག་རྒྱལ་ས་ལ་ཡོང་ནས་རྒྱ་ནག་གོང་མ་མཇལ་ཡ་ཡོང་དེ་འདྲ་བྲིས་ཡོད་རེད། ད་དེ་ཡ་མཚན་འདྲ་སྐྱེ་དགོས་ཡ་དེ་ག་རེ་རེད་ཟེར། དེ་ནང་ལ་དེ་དོན་ཚན་གཉིས་ཙམ་ཅིག་ཡོད་རེད། ཐ་ཀ་ལ་མ་གན་ཟེར་འདུག་ད་དེ་རྒྱ་སྐད་ཐ་ཀ་ལ་མ་གན་བྱེ་ཐང་ཆེན་པོ་དེ་མཐའ་འཁོར་ལ་དེ་དུ་རྒྱལ་ཕྲན་དཔེ་མང་པོ་ཡོད་རེད། རྒྱལ་ཕྲན་ཕལ་ཆེར་བདུན་བརྒྱད་ཅིག་ཡོད་རེད། ཡོད་རུང་དེ་ནས་ཐང་རྒྱལ་རབས་དང་ཆིའུ་ཙི་ལ་དམག་རྒྱག་དུས་རྒྱལ་ཁ་ཐོབ་དུས་བྱེ་ཐང་ཆེན་མོ་ལྷོ་ནུབ་ངོས་སུ་གནས་ཤིང་། ཆིའུ་ཙི་དང་རྒྱང་ཐག་རིང་ཤོས་གྲས་ཡིན་པའི་ལི་ཡུལ་རྒྱལ་པོ་ཁོ་ན་འཇིགས་སྐྲག་སྐྱེ་དགོས་དོན་གང་ཡིན་ནམ། གོང་གསལ་དམག་རོགས་ཡོང་མཁན་ནང་ནས་གྲུ་གུ་ཝ་ཤ་ཐུ་ཁར་སོགས་ཚང་མ་ཐ་ཀ་ལ་མ་གན་གྱི་དེ་བྱེ་ཐང་དེ་གི་ཤར་ཕྱོགས་གནས་ཡོད་པས་ཆིའུ་ཙི་དང་ཡང་ཐག་ཉེ་རུང་། བོད་དང་ཆིའུ་ཙི་བར་ལ་ཀི་ལོ་མི་ཊར་སྟོང་ཕྲག་ལྷག་ཅིག་ཡོད། རྒྱང་ཐག་ཡོད་པ་མ་ཚད་རྒྱལ་ཁབ་གཞན་པ་དང་གངས་རི་དང་བྱེ་ཐང་ཆེན་པོ་སོགས་མང་པོ་བརྒྱུད་ནས་འགྲོ་དགོས་པ་ཡིན་ཙང་། དེ་ཡང་ཐང་རྒྱལ་པོ་བོད་ལ་དམག་རོགས་ཞུ་བ་དང་རྒྱ་ཡིག་ལོ་རྒྱུས་བལྟས་ན་བོད་མི་ཡང་དམག་རོགས་བཏང་ཡོད་ཚོད་འདུག་པ་ལ། དེ་ལྟར་བོད་མིས་དམག་རོགས་བཏང་ན། ཞང་ཞུང་འཇོག་མ་གཏོགས་འགྲོ་ལམ་གཞན་ཡོད་མ་རེད། དེ་ག་རེ་ཝ་ཤ་དེ་བོད་པའི་དབང་སྒྱུར་འོག་ལ་ཡོད་མ་རེད། དེ་བཞིན་བྱང་ཐང་བོད་པའི་བྱང་ངོས་ཤུགས་ཟེར་འདུག་རྒྱ་ནག་གི་ནུབ་ཡུལ་ཟེར་རེད། བོད་པའི་བྱང་ཕྱོགས་ཟེར་འདུག་བྱང་ཕྱོགས་ཧོར་གྱི་ས་ཆ་བྱང་ཕྱོགས་ཟེར་དེ་ཡོད་ར། དེ་ས་ཆ་ལ་འབྲེལ་བ་བྱེད་ས་ད་དེ་དེ་བརྒྱུད་ནས་མ་གཏོགས་འགྲོ་ས་ཡོད་མ། དེ་བརྒྱུད་ནས་འགྲོ། དེ་བཞིན་དམག་རོགས་ཞུ་བ། རྒྱལ་ཁབ་གཞན་པ་དང་གངས་རི་ཆེ་དང་འགྲོ་དགོས་པས་ཐང་རྒྱལ་པོ་བོད་ལ་དམག་རོགས་ཞུ་བ་དང་རྒྱ་ཡིག་ལོ་རྒྱུས་བལྟས་ན་བོད་དམག་རོགས་བཏང་ཡོད། དེ་ལྟར་བོད་མིས་དམག་རོགས་བཏང་ན་ཞང་ཞུང་འཇོག་མ་གཏོགས་འགྲོ་ལམ་གཞན་མེད་དུས། བོད་མིའི་དམག་རོགས་ཀྱི་དཔུང་འཇུག་དམིགས་འབེན་ནི་ཆིའུ་ཙི་མིན་པར་ས་འབྲེལ་གྱི་ལི་ཡུལ་ཡིན་དགོས་ངེས། ཆིའུ་ཙི་ལ་དཔུང་འཇུག་བྱེད་དུས་ལི་ཡུལ་ལ་དམག་ཤུགས་དམག་བཤམས་བྱེད་དགོས་པ་རྒྱུ་མཚན་མི་གསལ་རུང་གཅིག་བྱས་ན་རྒྱལ་ཁབ་གཉིས་པ་མནའ་འབྲེལ་དང་ལམ་སྲོལ་འདྲ་མི་འདྲ་ཡོད་སྲིད་ཡ་རེད། གང་ལྟར་རྒྱ་ནག་ཆིའུ་ཙི་ལ་དམག་རྒྱག་དུས་བོད་པ་ལ་ལི་ཡུལ་དེ་ཡག་ཅིག་དམག་རྒྱག་ཡ་དེ་འདྲ་ཞུས་ཡོད་ས་རེད་བསམ། ད་དེ་འདྲ་ཚོར་བ་འདྲ་བྱུང་བ་རེད། འབྲེལ་མཐུད་སོགས་ཡོད་སྲིད། གང་ལྟར་བོད་དང་ལི་ཡུལ་བར་དངོས་སུ་དམག་འཐབ་བྱས་རབས་སྐོར་མེད་རུང་ལི་ཡུལ་རྒྱལ་པོ་འཇིགས་སྐྲག་ཆེན་པོ་སྐྱེས་ཡོད་པ་ནི་དངོས་ཡོད་རེད། འཇིགས་སྐྲག་དེ་འདྲ་སྐྱེ་བའི་རྐྱེན་དེ་ཀི་ལོ་མི་ཊར་400ལྷག་གི་བྱེ་ཐང་ཆེན་པོ་ཕ་རོལ་གྱི་དམག་འཁྲུག་ཞིག་ལ་ཁག་དཀྲིས་ན་རྒྱུ་མཚན་དུ་མ་མཐོང་བས་བོད་དམག་གི་འཇིགས་བཟོར་མ་བཟོད་པ་དེ་མིན་རྒྱུ་མཚན་ལྡན་པའི་འགྲེལ་བཤད་རིགས་མ་མཐོང་། གལ་སྲིད་དེ་ལྟར་ཡིན་ན་དེ་ནི་ལི་ཡུལ་དང་བོད་བར་འབྲེལ་ཆགས་སྐོར་ ཟིན་ཐོ་ནང་འགོད་པ་སྔ་ཤོས་དེ་ཆགས་ཡོད། ད་ཐོ་ནང་མཐོང་བསྡད་པ་ཡིག་ཆ་ནང་ལ། དེ་ནས་རྒྱ་ནག་གི་ལོ་རྒྱུས་ཡིག་ཆ་ལ་བལྟས་ན་དེ་ནི་ཉུང་མཐའ་ཡང་སྤྱི་ལོ་656་ནས་660་ཙམ་ལ་བོད་ཀྱི་དེང་སང་གི་ཨབ་གྷན་སི་ཐན་གྱི་ཝ་ཁན་འགག་ལམ་དུ་གནས་ཡོད་ཚོད་ཀྱི་ཧུ་མི་ཟེར་བ་རྒྱལ་ཁབ་ཅིག་འདུག་དེ་དབང་བསྒྱུར་བྱས་ཡོད་འདུག་བྱས་འདུག་ད་ལྟའི་ཧུ་མི་ཟེར་བ་དེ་རྒྱ་ཡིག་ནང་བལྟས་ན་དེ་ཨབ་གྷན་དེ་ཝ་ཁན་ཟེར་བ་དེ་ཡིན་ས་རེད། དེ་ནས་གསལ་བཤད་བྱེད་དགོས་པ་གཅིག་ལ། བོད་པ་དང་ལི་ཡུལ་དེ་འབྲེལ་བ་བྱེད་ཡ་དེ། ང་ཚོ་ད་ལྟ་རྒྱ་མིས་དེ་ལམ་ཁ་བཟོས་བསྡད་ཡ་གི་ག་རེ་ཡང་དེ་ཨག་སེ་ཆིན་ཟེར་ཡ་ཐང་བྱེ་ཐང་དེ་ནི་ཕར་འབྲེལ་བ་ཡིན་ས་མ་རེད། སྔོན་མ་ལི་ཡུལ་འབྲེལ་བ་བྱས་ནས་ཡིན་གཅིག་མིན་གཅིག་ལ་དྭགས་ནས་བྱས་ཏེ་སེང་གེ་གཙང་པོ་རྒྱུག་དེ་ནས་ཡང་བྲུ་ཤ་གི་གཙང་པོ་དེ་རྒྱུག་ནས་ཕུག་ལ་ཡར་འགྲོ། དེ་ནས་ཚུར་ཤིན་ཅང་ངོས་སུ་ཚུར་ཡོང་ཡ། མང་ཆེ་ཤོས་དེ་འདྲ་རྐྱང་རྐྱང་རེད་ཤག་དེ་བྱུང་ད་སྔ་དེ་དུས་ཡིན་ས་རེད། དེ་དུས་ཁོ་དེ་ད་དེ་ལ་དབང་བསྒྱུར་ཚར་དུས་ཝ་ཁན་དེ་དབང་བསྒྱུར་ཚར་བ་དེ་རྒྱ་ཡིག་ནང་ལ་ཏན་ཏན་རེད་ཤག་དེ་དུས་དབང་བསྒྱུར་ཚར་ད་དེ་ནས་ཚེ་དེ་ནས་ཨ་ཟི་ཏི་ཁ་ཤི་གར་ཟེར་གི་འདུག་ཨ་ཟི་ཏི་ཁ་ཤི་གར་ཟེར་གི་འདུག་དེ་ཁ་ལ་ཁོ་ལོ་ཟེར་གི་འདུག་འོ་དེ་ས་ཆ་ཏག་ཏག་སླེབས་ཡོད་རེད་བ། འོ་དེ་ཚོ་ཐུག་ལ་རེད་འདུག་ཧེ་མི་ཟེར་ཡ་དེ། དེ་ནི་ཕྱི་ལོ་649་ལོ། ཐང་གི་གོང་མ་ཏའི་ཙུང་དེ་གྲོངས་ཚར། ཁོ་རྒྱ་བཟའ་ཀོང་ཇོ་ད་ཡབ་ཡིན་ཟེར་དགོས་རེད། དེ་གྲོངས་ཚར་དུས་དེ་ནས་བོད་དང་ཐང་རྒྱལ་རབས་ཐང་རྒྱལ་ཁབ་བར་གྱི་མཛའ་འབྲེལ་དེ་ཡང་མཇུག་རྫོགས་པ་རེད། དེ་ནས་662་དེ་ལོ་བཅུ་གྲངས་མ་གཏོགས་འགོར་ཡོད་མ་རེད། ད་ལོ་ཐང་གི་དམག་དཔུང་ཡང་བསྐྱར་ཆིའུ་ཙི་ཟེར་ཡ་ད་གི་རྒྱལ་ཁབ་ད་ག་རང་རེད། ད་ཁོ་ལ་དཔུང་འཇུག་བྱེད་སྐབས་རྒྱ་ནག་དང་བོད་ཀྱི་དམག་དཔུང་བར་ལ་ཐ་ལ་ཀ་ཟེར་ཐང་གི་ནུབ་ངོས་ཀྱི་ཁ་ཤི་གར་ཁ་ཤི་གར་ཟེར་འདུག་ད་ལྟ་ཁ་ཤི་གར་གྱི་ཉེ་འགྲམ་ནས་གདོང་ཐུག་བྱུང་བ་རེད། ད་དེ་ག་རེ་ཟེར་དགོས་རེད། ལོ་ཁ་ཤས་རྗེས་སུ་བོད་པ་ཁ་ཤི་གར་ཤར་ངོས་ཕྱོགས་ལ་བོད་པ་དམག་སྒར་རེད་འདུག་དེ་བཞིན་ཁ་ཤི་གར་ད་བོད་ཀྱི་ས་ཆ་བོད་ཁོངས་གནས་བསྡད་པ་དེ་རང་བཞིན་མཐོང་བསྡད་འདུག་ཁ་ཤི་གར་ཉེ་འགྲམ་ནས་གདོང་ཐུག་བྱུང་བར་ཐང་གི་དམག་དཔུང་ནས་འཐབ་མ་ནུས་པར་བོད་དམག་ལ་དམག་ཆས་སུ་བརྒྱན་ནས་རྒྱ་ཡིག་ནང་ག་རེ་ཟེར་བ་རེད། ཞི་འགྲིག་ཟེར་ཏེ་ལོག་པ་རེད་ཟེར་དེ་འདྲ་བརྗོད་ཡོད་རེད། དེའི་རྗེས་སུ་ནི་རུ་ཅོ་གྲུ་གུ་ཟེར་ཡ་ད་དེ་ངས་རྒྱ་ཡིག་ཐད་ཀར་ཚུར་བསྒྱུར་བསྡད་ཡོད་རེད་ད། ཁོ་ཚོ་སྡེ་ཤོག་སྒོ་ཅོ་འདྲ་ཞིག་ཡོད་ས་རེད། རུ་ཅོ་གྲུ་གུ་ཟེར་བ་སོགས་དེ་བོད་ལའང་སྦྱར་བ་རེད་ཟེར་རྒྱ་ཡིག་ནང་། སྤྱི་ལོ་665་ལོ་བོད་མི་ཀ་ཤི་གར་དང་། ཀ་ཤི་གར་དང་ཀོང་ཡོ་ཟེར་བ་སྡེ་ཤོག་གི་དམག་དཔུང་ཀོང་ཡོ་ཟེར་བ་དེ་འབྲོག་པ་སྡེ་ཅིག་རེད་ཤག་ད་ལྟ་ས་ཆ་ཟེར་བ་འོན་ཀྱང་དེའི་དམག་དེ་ཁྲིད་ནས་ལི་ཡུལ་ལ་དཔུང་འཇུག་བྱས་པ་རེད་ཟེར་རྒྱ་ཡིག་ནང་ལོས་རེད་ད། ལི་ཡུལ་དཔུང་འཇུག་དེ་ནི་665་དཔུང་འཇུག་བྱས། 670་ལོ་ལ་བོད་ཀྱི་དམག་དཔུང་དང་ལི་ཡུལ་གྱི་དམག་རོགས་མཉམ་དུ། སྔོན་མ་ལི་ཡུལ་དམག་རྒྱག་རོགས་ཨང་གཉིས་པ་ཡོང་དུས་ལི་ཡུལ་དེ་བོད་པ་གི་དམག་རོགས་རེད་ཚར། ད་ལྟ་ལི་ཡུལ་དེ་དབང་བསྡུས་ཚར་ད་རོ། ལི་ཡུལ་གྱི་དམག་རོགས་མཉམ་དུ་དེ་ནི་ཆིའུ་ཙི་ད་ཟེར་དེ་རྒྱ་ནག་དམག་རྒྱག་དུས་ས་དེ་ཆིའུ་ཙི་རྒྱལ་ཁབ་བརླགས་ཏེ་རྒྱ་ནག་གི་ནུབ་ཡུལ་དུ་བཙུགས་པའི་སྡེ་བཞི་ཟེར་བ་ཚང་མ་བཅག་པ་རེད། དེ་ལྟར་ཡིན་རུང་ལི་ཡུལ་ཆོས་ལུགས་ལོ་རྒྱུས་ནང་ལའང་ཁྱད་མཚར་གྱི་འདུག་ཆོས་ལུགས་ལོ་རྒྱུས་དེ་བཀའ་བསྟན་གྱི་ནང་འདུག་ནང་ལི་ཡུལ་དུ་དཀོན་མཆོག་གསུམ་ལ་མི་དད་ཅིང་དགོན་པ་རྒྱུ་ནོར་འཕྲོག་པའི་གནས་ཚུལ་བྱུང་ནས་དགེ་སློང་ཚོ་བོད་དུ་བྲོས་ཤིང་། དེ་ནས་སྐབས་དེར་བོད་རྒྱ་བར་ལ་བོན་ཞང་བོན་གྱི་འབྲེལ་ལམ་གྱིས་རྒྱ་བཟའ་ཡིས་བོད་དུ་ལྷ་ཁང་ཆེན་མོ་བཞེངས་ནས་དགེ་སློང་ཚོ་ལོ་12་རིང་ཆོས་སྦྱིན་བྱས་པ་དང་། དེ་ནས་རྒྱ་བཟའ་བྲམ་ཟེ་ནད་ཡམས་འདྲ་ཅིག་འདུག་བ། བྲམ་ཟེ་དེ་ཕུག་ནས་གྲོངས་པ་དང་། བོད་མིའི་རིམས་ནད་ཡོང་རྐྱེན་དགེ་སློང་ཡིན་པར་དོགས་ནས་སྡུག་པའི་ལོ་རྒྱུས་བཀོད་ཡོད་ཟེར་འདུག་ཟེར་སྤེལ་བ་དེ་འདྲ་རེད་ཤག་ལྷ་ཁང་ཆེན་མོ་ད་ཡིན་མཁན་དེ་དེ་རྒྱ་བཟའ་ཝུན་ཆིང་ཀོང་ཇོ་ཡིན་པ་རེད་བ། ཡིན་མཁན་རྒྱ་བཟའ་ཝུན་ཆིང་ཀོང་ཇོ་ཡིན་པ་དང་། ཏུན་ཧོང་ལོ་རྒྱུས་ཡིག་ཆ་ནང་བལྟས་ན་རྒྱ་བཟའ་ལུག་ལོ་འདས་ཚུལ་བཀོད་པ་དེ་ནི་སྤྱི་ལོ་683་ལ་འཁེལ་ཞིང་། དེ་ནི་ལོ་12་སྔོན་ལ་བརྩི་བ་ཡིན་ན་671་ལོ་རེད་འདུག་ད་600་གང་ནས་བཤད་པ་ན་665་ལོ་ལི་ཡུལ་བོད་ཀྱི་མངའ་ཁོངས་ཆགས་པ་དང་། ཏུན་ཧོང་བོད་ཡིག་ཡིག་ཆ་གཅེས་བསྡུས་ལས་འབྲུག་གི་ལོ་660་ལོ་ཡི་བཙན་པོ་བྲག་གི་ཤ་ར་ན་བཞུགས་ཤིང་། བྱེ་མ་ཁོ་ནས་དགྲ་བཞི་བརྩེགས་པའི་ལོ་གཅིག་ཟེར་བ་ད་དེ་འདྲ་ཅིག་འདུག་དེ་བཞིན་དང་སྟག་ལོ་ལ་སྲིན་པོ་འོད་སྟོང་ན་བཞུགས་ཤིང་། ཇུ་མི་ཁོང་ལ་རྒྱ་མང་པོ་བཏུལ་བར་ལོ་གཅིག་ཟེར་བ། ད་ལྟའི་ཇུ་མི་ཟེར་བ་དེ་ག་རེ་རེད་ཟེར་ན། ད་ལྟ་རྒྱ་ཡིག་ཐོག་ལ་ཆེ་མི་ཤན་འདྲ་ཅིག་ཟེར་གི། ཆེ་མོ་ཤན་ཟེར་གི་རེད། ཆེ་མོ་ཟེར་བ་ག་རེ་རེད། ལི་ཡུལ་གྱི་ཤར་ངོས་ཕྱོགས་རེད། དེ་བཞིན་དེ་ལོ་ཁ་ཤས་ནང་ལ་བོད་པས་གི་ལི་ཡུལ་བཟུང་བ་མ་ཚད་ལི་ཡུལ་ཤར་ངོས་ཕྱོགས་ཀྱི་ས་ཆ་དེ་ནས་རྒྱ་མི་ལ་དམག་འཁྲུག་རྒྱག་བསྡད་ཀྱི་འདུག་དེ་བཞིན་དེ་དུས་ལི་ཡུལ་དངོས་གནས་སུ་བོད་ཀྱི་དབང་སྒྱུར་འོག་ལ་ཡོད་རེད། དགེ་འདུན་དེ་ཚོ་ག་རེ་དཀའ་ངལ་འཕྲད་པ་རེད་བསམ་བསམ་གྱི་འདུག 670་ལོ་ལ་ཇུ་མི་ཁོ་རྒྱ་མང་པོ་བཏུལ་ཟེར་ལོ་གཅིག་གཅིག་ཇུ་མི་ནི་ལི་ཡུལ་ཤར་ངོས་དུ་གནས་པའི་རྒྱལ་ཕྲན་ཆུང་ཆུང་ཞིག་ཡིན། གོང་ས་དང་ཕྱི་ལོ་670་ལོ་བོད་དང་ལི་ཡུལ་དམག་དཔུང་གིས་ཆིའུ་ཙི་ལས་རྒྱ་སྐད་དེ་ ཁུ་སི་ཟེར་ཡོད་ས་རེད། ཕར་ཡོད་པ་དང་དེའུ་ཕྱི་ལོ་ཙམ་ལ་ལོ་ཡུལ་གྱི་དགེ་འདུན་པའང་བོད་ལ་བྲོས་དགོས་པ་གནས་ཚུལ་སོང་བ་དེ་ག་རེ་ཡིན་ནམ། དེའུ་སྐོར་ལ་རྒྱ་ཡིག་ཡིག་ཆ་ནང་ཅུང་གསལ་བོ་ཡོད་པ་དེ་ཐང་ཡིག་གསར་རྙིང་གཉིས་ཀ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། སྤྱི་ལོ་674ལོ་ལོ་ཡུལ་རྒྱལ་པོ་དང་བུ་སྲིང་དང་སྡེ་དཔོན་མི་70ཁྲིད་ནས་རྒྱ་ནག་གོང་མ་མཇལ་ཁ་དུ་ཡོང་། ད་དེ་དངོས་གནས་ཟེར་ན་ལོ་ཡུལ་དེ་བོད་ཁོངས་རེད་ཟེར་རོ། རྒྱ་ནག་གོང་མ་མཇལ་ཁ་ཡོང་། བོད་ལ་རྒོལ་བའི་བྱས་རྗེས་ཀྱིས་བོད་ལ་དམག་ཕར་རྒོལ་བྱས་ཡོད་པའི་བྱས་རྗེས་ཀྱིས་གོང་མས་པི་ཤི་ཏུའུ་ཧྥུ་ཧྥུ་ཟེར་ཡ་ཅིག་འདུག་དེ་འདྲ་ཅིག་བཟོས་ད་ལས་ཁུངས་ཅིག་བཙུགས་ནས་བསྐོ་བཞག་པ་རེད། བོད་ལ་རྒོལ་བའི་བྱས་རྗེས་ཟེར་བ་དེ་ད་ལོ་10སྔོན་གྱི་དེ་སྤྱི་ལོ་660རེད། བོད་མིས་ཐོག་མར་ལོ་ཡུལ་ལ་དཔུང་འཇུག་བྱེད་སྐབས་བྱུང་སྲིད་པའི་དམག་འཁྲུག་དེ་འདྲ་ལ་གོ་བ་ཡིན་གྱི་མ་རེད་བ། དེ་འདྲ་ཡིན་ན་དེ་ནི་ལོ་ཡུལ་དང་བོད་ཀྱི་དམག་དཔུང་མཉམ་རུབ་ཀྱིས་ཕྱོགས་བཞིར་དགྲ་འཐབ་བྱས་ཡོད་པར་སོང་། གོང་རིམ་ལ་དཔྱད་ན་དེ་ནི་སྤྱི་ལོ་671ཙམ་ལ་ལོ་ཡུལ་དུ་དང་ནི་བོད་ལ་དབང་བསྒྱུར་ལ་ཕལ་ཆེར་ངོ་ལོག་ཅིག་བྱུང་ཡོད་ཚོད་འདུག་བྱུང་ཡོད་ཚོད་ཡོད་པ་སྐབས་དེ་དགེ་འདུན་པ་བོད་མི་ཤོག་གློ་བ་ཉེ་བ་ཅན་གྱིས་སྡུག་སྦྱོང་མྱོང་ནས་བོད་ལ་བྲོས་དགོས་པ་བྱུང་བ་ཡིན་པ་ཅིག་ད་ཚོད་དཔག་རེད་ད། ཡོང་དགོས་པ་བྱུང་བ་བྱུང་ཞིང་། དེ་ནས་ལོ་12རྗེས་སུ་བོད་མིས་ཕྱིར་རྒོལ་བྱས་ནས་ལོ་ཡུལ་རྒྱལ་པོ་དང་རྒྱལ་སྲས་དཔོན་སློབ་སོགས་མི་70ལྷག་རྒྱ་ནག་ཏུ་བྲོས་དགོས་པ་ཡིན་ཚོད། ད་དེ་ལོ་ཚིགས་དེ་ཏག་ཏག་འགྲིག་ཤག་བོད་པའི་གྲྭ་པ་དེ་ཚོ་བོད་ལ་བྲོས། ཨང་དང་པོ་བྲོས་པ་རེད། དེ་ནས་ལོ་གསུམ་རྗེས་ནས་ལོ་ཡུལ་རྒྱལ་པོ་དང་བློན་པོ་དང་རྒྱལ་སྲས་དེ་ཚོ་རྒྱ་ནག་ལ་བྲོས་དགོས་ཐུག་འདུག་དེ་བཞིན་དེ་བར་ལ་དང་ལ་རྙོག་དྲ་ཅིག་ལངས་ཡོད་པ་དེ་ཏན་ཏན་རེད་ཤག་བསམ་བསམ་གྱི་འདུག་ལོ་ཡུལ་གྱི་རྒྱལ་པོ་ཡིན་པ་ལ་ཐང་རྒྱལ་ཁབ་གོང་མས་པི་ཤ་ཏུའུ་ཧྥུ་ཟེར་བ་ཞིག་སྒྲིག་འཛུགས་བཀོད་སྒྲིག་བྱས་པ་ནི་ཁོ་རྒྱལ་ཁར་ཤོར་ཏེ་ཐང་ལ་སྐྱབས་འཇུག་འོག་གནས་ཡོད་པ་དེ་ཡང་གསལ་སྟོན་བྱས་ཡོད་པ་རེད། ག་རེ་ཟེར་ཁོ་རྒྱལ་པོ་རེད་བ། སོ་སོ་བློན་པོ་ནང་བཞིན་གྱི་གོ་གནས་སྤྲད་ས་ཆ་དེ་ལས་ཁུངས་ཀྱི་བཙུགས་འདི་ལ་བསྡད་གཅིག་མ་རེད། ཁོ་སྐྱབས་བཅོལ་ཡོང་བ་མིན་ན་དེ་ཡང་དེ་གསལ་བོ་རེད་ཤག་ཟེར། དེ་ནས་འོ་ལོ་ཡུལ་གྱི་ལོའུ་ཡུལ་དུ་ལུང་བསྟན་པ་ཟེར་ཡང་འོ་ང་ཚོ་བོད་ཡིག་དེ་འདྲ་ཅིག་འདུག་བ། དེ་ནང་ལ་ག་རེ་བྲིས་ཤག་ཟེར་ན། དེ་རྗེས་རྒྱལ་པོ་དང་རྒྱལ་སྲས་ལོ་ཡུལ་དུ་ལོག་རྩིས་བྱས་རུང་། གྲུ་གུ་དམག་གི་འགོག་རྐྱེན་རིང་ལོག་མ་ཐུབ་པ་དང་ཡར་རྒྱལ་པོ་རྒྱ་ནག་ཏུ་གྲོངས་བ། ལོ་ཡུལ་བློན་ཆེན་ཞིག་གིས་རྒྱལ་ཚབ་བྱས་ནས་ལོ་12བྱས་པ་རེད། རྒྱལ་ཚབ། དེ་གི་དུས་སུ་ཚང་མ་ཅིག་ཐུག་བསྡད་པ་ཡིན་ན་འགྲིག་བསྡད་པ་འདྲ་བོ་ཅིག་འདུག་མཐའ་མ་རྒྱལ་སྲས་ཀྱི་སྲས་ཤིག་ལོ་ཡུལ་རྒྱལ་ཁབ་ཏུ་ལོག་ནས་རྒྱལ་ས་འཛིན་པ་དང་། དེ་ནས་བོད་བློན་མགར་བཙན་ཉ་ལོ་ཡུལ་དུ་བཞུགས་པ་མགར་སྟོང་བཙན་འོག་མ་དེ་ཨང་ལྔ་པ་དེ་རེད་འདུག་རྫ་བཙན་པོ་སྐུ་འབར་བ་དེ་མགར་སྟོང་བཙན་མགར་གཡུ་བཟང་མར་མགར་ཆེན་གླིང་སྤུན་ཀྱག་གི་ཆུང་ཤོས་དེ་རེད། མགར་བཙན་ཉ་ལོ་ཡུལ་དུ་བཞུགས་པའི་སྐབས་དེ་ཕལ་ཆེར་སྤྱི་ལོ་689ནས་694བར་ལོ་ཡུལ་རྒྱལ་པོ་དང་བཙུན་མོ་དགོན་པ་བཞེངས་པའི་ལོ་རྒྱུས་ཡང་བཀོད་འདུག་ད་དེ་དུ་དགོན་པ་བཞེངས་པ་རེད་ཟེར་ནས་ཏུན་ཧོང་ཡིག་ཆ་ནང་འདུག་བ། དེ་བཞིན་ད་ལོ་ཡུལ་རྒྱལ་པོ་དེ་བ་སླེབས་ཚར་འདུག་བ། ལོ་12རྗེས། དེ་ལྟར་ལོ་ཡུལ་གྱི་རྒྱལ་པོ་དང་རྒྱལ་སྲས་རྒྱལ་པོ་དུ་བྲོས་ནས་ཕ་ཡུལ་ལོག་མ་ཐུབ་པ་རུང་བོད་མིས་ལོ་ཡུལ་གྱི་རྒྱལ་ཕྲན་གནས་བབ་དེ་མུ་མཐུད་འཇོག་ནས་ལོ་12རིང་རྒྱལ་ས་སྟོང་པ་འཇོག་ཡོད་པ་ཤེས་ཐུབ། དེ་བཞིན་ལོ་ཡུལ་ནི་བོད་ཀྱི་མངའ་ཁོངས་རྒྱལ་ཕྲན་ཞིག་ཡིན་སྲིད། ལོ་ཡུལ་གྱི་རྒྱལ་པོ་ལ་རྒྱལ་པོའི་མཚན་གནས་དང་གཟི་བརྗིད་སོགས་ཆ་ཚང་ཡོད་རུང་། དོན་དངོས་ཐོག་བོད་ཀྱི་མངའ་ཡི་ཡིག་ཚང་གི་བློན་ཆེན་འོག་ལ་ཡོད་པ་དང་ལོ་ཡུལ་གྱི་བློན་ཆེན་ཁག་ལ་གསེར་དང་གཡུ་ཡི་ཡིག་ཚགས་གནང་ཡོད་རུང་དོན་དངོས་ཐོག་བོད་ཀྱི་རྩེ་རྒྱལ་ཏེ་ཟངས་ཀྱི་ཡིག་ཚང་ཅན་གྱི་བློན་པོ་འོག་ལ་གནས་ཡོད་ཚུལ་འཇར་པན་མཁས་དབང་གིས་ཏུན་ཧོང་ཡིག་ཆ་གཞིར་བཟུང་ནས་གསལ་བཤད་བྱས་ཡོད། ད་དེ་འཇར་པན་གྱི་དེ་ཡིག་ཆ་དེ་ངས་དེ་རྒྱ་ཡིག་ཚུར་བསྒྱུར་ནས་བལྟ་བསྡད་པ་རེད་བ། མགོ་ཚོས་ཡ་ཞེ་དྲག་མི་འདུག་ཏུན་ཧོང་ཡིག་ཆ་ཐད་ཀར་རག་མ་སོང་། འདི་འདྲ་ཡོད་ཐག་ཆོད་ཡོད་ས་རེད། དེ་བཞིན་ངས་ཁོ་རང་གི་ཡིག་ཆ་དེ་ཐད་ཀར་ཕར་མཆན་ནང་ལ་བྲིས་ཡོད་ཡིན། དེ་ནས་ཕྱི་ལོ་747ལོ། ད་དེ་གང་དུ་ག་རེ་ཟེར་བ་རེད་ཟེར་ན། རྒྱལ་པོ་ལ་གསེར་གྱི་ཡིག་ཚང་དང་རྒྱལ་པོ་རེད་དེ་བོད་ཀྱི་བློན་ཆེན་འོག་ལ་ཡོད་པ། ལོ་ཡུལ་གྱི་བློན་པོ་ལ་གསེར་གྱི་ཡིག་ཚང་ཡོད་རུང་དངོས་གནས་དོན་དམ་པ་དུ་བོད་ཀྱི་ཟངས་ཀྱི་ཡིག་ཚང་གི་རྩེ་རྒྱལ་འོག་ལ་གནས་བསྡད་པ་ཞིག་བ། དེ་ཁོ་བོད་ཀྱི་རྒྱལ་ཕྲན་ཡིན་པ་དེ་ཡང་། ནས་སྤྱི་ལོ་747ལོ་ཐང་རྒྱལ་ཁབ་ཀྱི་དམག་དཔུང་ཁག་ཅིག་ཆུ་ཚུ་ནས་ཐོན་ཏེ། བྱང་ལམ་བརྒྱུད་ནས་ཝ་ཧན་འགག་ལམ་ནས་བོད་ཀྱི་ས་སྲུང་མཁར་ཅིག་ཡོད་པ་དེ་ཕབ། ཕབ་པ་དང་དེ་ནས་གློ་བུར་དུ་བྲུ་ཤར་འཇབ་རྒོལ་བྱས། བྲུ་ཤར་འཇབ་རྒོལ་བྱས། ས་ཆུ་ཚུ་ནས་བྲུ་ཤ་ཟེར་དུས་ཨ་སི་ཏི་ཟེ་ཐང་དེ་བྱང་ལམ་བརྒྱུད་ནས་བསྐོར་ནས། བས་དེ་འདྲ་ཅིག་ཐག་རིང་པོ་ཞེ་པོ་ཅིག་ཡོང་བ་རེད། བྱང་ལམ་བརྒྱུད་ནས་ཝ་ཧན་འགག་ལམ་ནས་བོད་ཀྱི་ས་སྲུང་མཁར་ཅིག་ཕབ་པ་དང་དེ་ནས་གློ་བུར་དུ་བྲུ་ཤ་འཇབ་རྒོལ་བྱས་ཏེ་དེ་ཡང་རྒྱ་ནག་གི་རྒྱ་དམར་གྱི་རྒྱ་དམག་གི་སྔོན་ཚུད་ནས་གཙང་པོ་སྟེང་གི་སྦྲ་ཟམ་གཅོད་ཟིན་པ་སྦྲ་གི་བཟོས་དེ་ཟམ་པ་ཅིག་ཡོད་ས་རེད། ཤིང་གི་སྦྲ་གི། བོད་དམག་ཆུ་ཕ་རོལ་ཏུ་སླེབས་རུང་གཙང་པོ་བརྒལ་མ་ཐུབ་པར། རྒྱ་ནག་དམག་དཔུང་གིས་ཚིག་འཇམ་པོས་མགོ་སྐོར་བཏང་ནས་བྲུ་ཤ་རྒྱལ་པོ་དང་རྒྱལ་མོ། རྒྱལ་མོ་དེ་བོད་ཀྱི་བཙན་པོ་གི་སྲས་མོ་རེད་ཤག་གཉིས་བཟུང་སྟེ་བཙན་ཁྲིད་ཟེར། འཇམ་པོ་ག་རེ་བཤད་པ་རེད། ང་བྲུ་ཤ་དམག་རྒྱག་ཡོང་ཡ་མིན། སྦ་ཏི་ངོ་ཤུ་མར་འགྲོ་ཡ་ཡིན། ས་བཅད་དེ་གཡར་ཡ་ཡིན། ཟམ་པ་བཅད་མི་ཡོང་། གཅིག་བྱེད་མི་ཡོང་། གཉིས་བྱེད་པ་ཁས་ལེན་བྱས། རྒྱལ་པོ་ཁས་ལེན་བྱས་སྒོ་ཕྱེ་ཡིན་འདུག་ཕོ་བྲང་སྒོ། དེ་ནས་རྒྱ་མི་ནང་ལ་བཟུང་། བློན་པོ་ཁ་ཤས་བསད། བོད་པ་ཐག་ཉེ་བ། དེ་ནས་རྒྱལ་པོ་དང་བཙུན་མོ་གཉིས་ཁ་འཕྲད་སོང་འདུག་དེ་རྒྱ་ཡིག་ནང་ད་ཞུ་ཚ་པོ་ཡོད་རེད། རྒྱ་ནག་དམར་པོ་གི་དེ། རྒྱ་ནག་དམར་པོ་གི་དེ་རྗེས་ཧྲི་ཟེར་བ་རྒྱལ་ཁབ་ཆུང་ཆུང་ཞིག་ལ་དམག་རྒྱག་ནས་རྒྱལ་པོ་བཟུང་སྟེ་རྒྱ་ནག་ཁྲིད། རྒྱ་ནག་ཁྲིད་ནས་རྒྱལ་པོ་དེ་སྐེ་བཅད། ཧྲི་རྒྱལ་ཁབ་ཀྱི་རྒྱལ་སྲིད་ཡིས་དེ་ནས་ཨ་རབ་པའི་དམག་དཔུང་ལ་རོགས་སྐྱོར་ཞུས་པས་ཕྱི་ལོ་751་ལོ་ཨ་རབ་ཀྱི་མུ་སི་ལིམ་གྱི་དམག་དཔུང་གིས་རྒྱ་ནག་དམག་དཔུང་བར་དམག་འཁྲུག་ཆེན་པོ་ཞིག་བྱུང་བས་རྒྱ་ནག་ཕམ་ཁ་ཆེན་པོ་ཁུར། དེ་ནས་ཨ་རབ་སྟོབས་ཤུགས་ཀྱིས་དབུས་ཨེ་ཤི་ཡ་ནུབ་ཕྱོགས་ཀྱི་ས་ཁོངས་ལ་དབང་བསྒྱུར་བ་དང་། རྒྱ་ནག་གིས་ཐ་ཁི་ལ་ཟེ་ཐང་དེ་ཤར་ཕྱོགས་དང་བྱང་ཕྱོགས་ས་ཁོངས་ལ་དབང་བསྒྱུར་བ། བོད་མི་དེ་ཟེ་ཐང་ཆེན་པོ་དེ་ལྷོ་དང་ནུབ་ས་ཁོངས་ལ་དབང་བསྒྱུར་བ། ད་དེ་འདྲའི་གནས་སྟངས་ཆགས་འདུག་བྲུ་ཤ་བའི་རྒྱལ་པོ་དང་བཙུན་མོ། བཙན་པོ་བཙུན་མོ་དེ་རྒྱ་ནག་ལ་ཁྲིད་རྗེས་རྒྱ་ནག་གོང་མས་ཁོ་ཚོ་ལ་གོ་མིང་ཞིག་སྤྲད་ནས་འཇོག་པ་ཙམ་ལས་བཙོན་འཇུག་སོགས་བྱས་མེད་རུང་རྒྱལ་པོ་དང་བཙུན་མོ་གཉིས་ཀ་ཚེ་གང་པོ་ཕ་ཡུལ་ལ་ལོག་ཐུབ་མེད། དེ་བཞིན་བོད་མིས་བྲུ་ཤ་ཡུལ་གྱི་ཁྲིམས་ཟེར་བ་སྒྲིག་འཛུགས་ཤིག་བཟོས་ནས་དབང་བསྒྱུར་སྟེང་རྒྱལ་ཕྲན་ལམ་ལུགས་དེ། སྐར་མ་3་ནང་ལ་སྡོམ་རྒྱག་རོགས་གནང་སྐུ་ངོ། ཨོ་ཡ། ད་ནི་ད་དེ་ཚང་ཡིན་བཞག་ཡང་ན་དེ་ཡང་ད་དེ་དོན་འགྲུབ་མང་པོ་དེ་ངས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། དེ་ནང་ད་ལྟ་དེ་ངའི་འགོ་བཙུགས་པ་རེད། དེ་མཇུག་འགྲོ་གི་ཐུག་པ་རེད། དེ་རྗེས་སུ་བོད་སིལ་བུ་ཐོར་ཚར་དུས་ཀྱེ་དེ་ལོ་ཡུལ་ས་ཆ་དང་དེ་ས་ཆ་ཨེ་ཤེ་ཡ་ནང་ལ་བོད་པ་དཔེ་མང་པོ་འདུག་རྒྱ་ཡིག་ཡིག་ཆ་དང་ཕྱི་རྒྱལ་ཨ་རབ་པའི་ཡིག་ཆ་ནང་ལ་བོད་པ་མང་པོ་ཡོད་པ་བཙན་པོ་འོག་ལ་བསྡད་བསྡད་པ་བཤད་ཀྱི་འདུག་དེ་བཤད་བསྡད་པ་དང་དེ་ནས་ང་ཚོ་བཤད་བསྡད་པ་གི་སྟོད་མངའ་རིས་སྐོར་གསུམ་གྱི་ཅི་སྟེ་དམག་རྒྱག་ཡ་ཆོག་དེ་དམག་རྒྱག་ཡ་དེ་ང་ཚོ་བོད་པའི་ཡིག་ཆ་ནང་ལ་ལྷ་བླ་མ་ཡེ་ཤེས་འོད་ཀྱི་ཅི་སྟེ་ཇོ་བོ་རྗེ་གདན་འདྲེན་བྱེད་ཡ་ཆེད་དུ་གསེར་འཚོལ་བ་ཕྱིན་ནས་ཇག་རྒྱག་པ་འགྲོ་བ་རེད་འདུག་བྲིས་འདུག་བ་མང་པོ་ཅིག་ནང་། འོན་ཀྱང་ལོ་རྒྱུས་ཞིབ་ཚགས་པོ་བལྟས་ན་དེ་དམག་འཁྲུག་དེ་ལོ་100་ཚར་གཅིག་ཕར་50་60་གནས་འདུག་བ། དམག་འཁྲུག་དེ་ནང་ལ་ལོ་ཡུལ་དང་ལོ་ཡུལ་དེ་ནང་པ་བྱས། ཅི་སྟེ་ཁ་ཤི་གར་ཟེར་ཡ་དེ་ག་ལུག་ག་ལུག་དེ་བར་སྐབས་ཅིག་ལ་དེ་ནང་ལ་ཡོད་རེད། འགའ་དེ་ག་ལུག་དེ་སྔོན་མ་བྱས་ན་བཙན་པོ་སྐབས་སུ་བོད་པའི་ཁོངས་ལ་རེད་འདུག་བ། བོད་པའི་འོག་རྒྱལ་ཕྲན་ཅིག་རེད་ཤག་དེ་རྗེས་སུ་དེ་ཁོ་ཚོ་དེ་བོད་པ་དང་ཨོ་ཙི་འཆམ་པོ་འདུག་འོན་ཀྱང་དེ་རྗེས་ནས་ཁོ་ཚོ་རྒྱལ་པོ་ཅིག་ཁ་ཆེ་འཇུས་ནས། ཁོ་ཚོ་དེ་དུད་ཚང་20000་ལྷག་ཅིག་དུས་གཅིག་ལ་ཁ་ཆེ་འཇུས་ཡིན་འདུག་ཁ་ཆེ་འཇུས་ཙང་དེ་ནས་ད་ནང་པར་དམག་རྒྱག་ཡ་འགོ་བཙུགས་འདུག་ནང་པར་དམག་རྒྱག་ནས་དེ་ལོ་ཡུལ་དམག་རྒྱག་ནས་དེ་ནས་ལོ་ཡུལ་དང་ཁོ་ཚོ་བར་ལ་ལོ་20་ནང་དམག་འཁྲུག་བྱས་ཡ། དམག་འཁྲུག་བྱས་ཡ་འདི་བོད་པ་མཉམ་ཞུགས་བྱས། དེ་ནང་ལ་དེ་ནས་ལྷ་བླ་མ་ཡེ་ཤེས་འོད་ནས་དེ་ནས་ཁ་ཚོན་དེ་བསད་དེ་འོད་ལྡེ་དང་། དེ་འོད་ལྡེ་གི་ཡབ་ག་རེ་ཡང་དེ་ནས་རྩེ་ལྡེ་དེ་ཚོ་ཚང་མ་བྱང་ངོས་ཕྱོགས་ལ་དམག་རྒྱག་ཡ་ཡིན་ཟེར་བསྡད་པ་དེ་ཆ་ཚང་དེ་དེ་དུ་བྱུང་ཤག་དེ་བྱུང་བསྡད་ཡ་དེ་བོད་དང་དེ་ག་རེ་ཟེར་ཁ་ཆེ་དང་ནང་པ་རྒྱལ་ཁབ་ཆོས་ལུགས་དམག་འཁྲུག་ཆེན་པོ་ཡོད། དེ་འདྲ་གཉིས་ནང་བཞིན་མ་ཚད་ལོ་ཡུལ་རྒྱལ་པོ་དེ་ཁོ་ག་རེ་ཡིན་ཟེར་དུས་ཁོ་གྲུ་གུ་དང་བོད་ཀྱི་རྒྱལ་པོ་ཡིན་ཟེར་ནས། ཁོ་ད་ག་རང་དེ་ནང་བཞིན་ལོ་60་70་རྗེས་སུ་ལོ་ཡུལ་ས་ཆ་ལོ་ཡུལ་རྒྱལ་པོ་མི་གཞན་པ་ལ་ཡི་གེ་བཏང་ཡ་ཚང་མ་བོད་ཡིག་བཏང་བསྡད་འདུག་དེ་ནང་བཞིན་གྱི་དེ་ནང་གཅིག་ག་རེ་རེད་ཟེར་ང་ཚོ་དེ་ཕོ་ལང་ཡོད། སྨད་ཀྱི་སྡེ་གསུམ་གྱི་མཚོ་སྔོན་གྱི་བཙན་པོ་ཅིག་ཟེར་ཡ་ཆེ་བ། མཚོ་སྔོན་གྱི་བཙན་པོ། ཙོང་ཁ་གི་བཙན་པོ་བརྒྱད་པ་དེ་ག་ནས་གདན་འདྲེན་ཞུས་འདུག་ལོ་ཡུལ་ནས་ཕར་གདན་འདྲེན་ཞུས་ཤག་ལོ་ཡུལ་ག་རེ་རེད། བོད་པའི་དམག་རྒྱག་འགྲོ་དུས་དམག་ཕམ་རོ། དེ་ནས་ཕལ་ཆེར་བཙན་པོ་སྨད་སྡེ་གསུམ་དེ་དམག་མི་འགྲོ་ཡོད་ས་རེད། དེ་ནས་རག་ནས་དེ་ནས་མདོ་སྨད་ས་ཆ་གདན་འདྲེན་ཞུས་ནས་དེ་ནས་བྱང་ངོས་ཕྱོགས་བརྒྱུད་ནས་དེ་ནས་མོ་ལ་ཙོང་ཁ་རྒྱལ་རྒྱུད་དེ་ཆགས་བསྡད་པ། མཐའ་མ་ཙོང་ཁ་རྒྱལ་རྒྱུད་དེ་རྒྱལ་པོ་དེ་གདན་འདྲེན་ཞུ་ཁ་དེ་ལི་ཙིང་ཟེར་བ། རྒྱ་ཡིག་ནང་ལི་ཙོང་ཟེར་བ་རེད། འོན་ཀྱང་ལི་ཙོང་དེ་ཡི་གེ་འདྲ་མི་འདྲ་བྲིས་བསྡད་པ་དེ་གི་ཐོག་ནས་ག་རེ་དེ་སྒྲ་བསྒྱུར་རེད་མ་གཏོགས་མིང་དངོས་གནས་དེ་མིན་པ་ཤེས་འདུག་ལོ་ཡུལ་བཙུན་པ་ཞིག་བསྡད་པ་དེ་མིན་འགྲོ་བསམ་བསམ་གྱི་མང་པོ་བྲིས་ཡོད་རེད། དོན་དག་རྡོག་རྡོག་བཤད་ན་མཐའ་མ་ལོ་90་ནང་གི་ཙོང་ཁ་གི་རྒྱལ་པོ་དེ་གནས་ནས་མཐའ་མ་རྒྱ་ནག་འོང་དེ་ཙོང་ཁ་ལ་དམག་རྒྱག་དུས་ཙོང་ཁ་ལ་དམག་ཨང་དང་པོ་རྒྱག་དུས་དམག་རྒྱག་ནས་ཕམ་འགྲོ་དུས། ཕོ་བྲང་སྒོ་ཕྱེ་ནས་མགོ་བཏགས་ཡ་ཡོང་དུས་འོང་ལོ་ཡུལ་བཙུན་མོ་དང་ལོ་ཡུལ་བློན་པོ་དང་དེ་མང་པོ་ཞུགས་ཀྱི་འདུག་དེ་བཞིན་ཙོང་ཁ་གི་རྒྱལ་པོ་ནང་ལ་འོང་ལོ་ཡུལ་དཔེ་མང་པོ་ཡོད་པ་དང་རྒྱལ་པོ་གཅིག་དང་ནི་དེ་ལོ་ཡུལ་སྤུ་གུ་གཅིག་རྒྱལ་པོ་བསུ་ནས་ཁོ་རྒྱལ་པོ་བསྡད་བསྡད་པ། ཨོ་དེ་འདྲ་བྱས་དུས་དེ་ལོ་ཡུལ་དང་བོད་བར་ལ་འབྲེལ་བ་དེ་ཧ་ཅང་མང་པོ་འདུག་དེ་མིན་པ་དེ་ནི་དེ་ནང་བྲིས་མེད་པ་གཅིག་ལ་དཔེ་འདྲ་ཡང་ནི་གཅིག་གཙང་ངོས་ཕྱོགས་དང་དེ་ཚོ་དགོན་པ་མང་པོ་ཅིག་དུས་རབས་11་ནང་ལ་དགོན་པ་མང་པོ་ཞིག་ལོ་ཡུལ་གྱི་སྲོལ་རྒྱུན་ཞིག་ཅིག་ཡོད་བསྡད་པ། དེ་འདྲ་མཁས་པ་འདུག་དེ་ག་རེ་རེད། དེ་དུས་ལོ་ཡུལ་དེ་སོ་སོ་ལུང་པ་ཤོར་འགྲོ་དུས་ཕལ་ཆེར་བོད་ལ་ཚུར་ཡོང་ནས་ཡོད། ག་རེ་རེད་ཟེར་དེ་དུས་ལོ་ཡུལ་ནས་རེད་མ་དེ་མིན་ཡོང་བ་མེད་ཨ། ལོ་ཡུལ་ནས་ཚུར་ཡོང་དུས་ག་རེ་ལོ་ཡུལ་ཏག་ཏག་ཕོ་ནས་ཆོད་དོ་ར། ད་ཁ་ཆེ་ཆོས་ནང་ལ་ག་རེ་བྲིས་ཡོད་རེད། ཁ་ཆེ་དེ་ཡི་གེ་ནང་ལ། ཁོ་ཚོ་སྤྱི་སྟོང་གཅིག་ཀླད་ཀོར་ཀླད་ཀོར་དྲུག་སྤྱི་སྟོང་བརྒྱ་མེད་དྲུག་ལོ་ལོ་ཡུལ་རྒྱལ་ས་བཟུང་ཟེར། ང་ཚོ་དམག་མི་ནི་དཔེ་ཆུ་བོ་ནང་བཞིན་ཁོ་ཚོ་གྲོང་པ་ནས་འཛུལ་བ་ཡིན། ཁོ་ཚོ་ཧ་ཅང་རྩ་ཆེན་པོ་བརྩི་བསྡད་པ་དགོན་པ་དང་སྐུ་འདྲ་ཚང་མ་གཏོར་བ་ཡིན། ང་ཚོ་སངས་རྒྱས་སྐུ་འདྲ་ཐོག་སྐྱག་པ་བཏང་བ་ཡིན། ཨོ་དེ་ཚོ་བྱས་ཁོ་ཡིག་ཆ་ནང་ལ་བྲིས་ནས་དེ་ཁོ་ཚོ་ཚང་མ་བཙན་དབང་བྱས་འཇུ་བཅུག་ཡ། དེ་ནས་ལོ་ཡུལ་དེ་ཚོ་ངོ་རྒོལ་བྱས་ཡ། ད་དེ་འདྲ་གི་ལོ་རྒྱུས་དེ་ད་དེབ་དེ་ང་ཚོ་རྗེས་སུ་འདོན་འོང་གི་རེད་བ། དེ་ཚོ་དེ་ནས་རྗེས་སུ་ཕུལ་ཆོག་པ་བྱས་དེར་དུས་ཚོད་ཡོང་འདི་བཤད་ཐུབ་ཡ་རེད་མི་འདུག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་དེ་ལན་ངེད་ཀྱི་ཚོགས་ཆུང་འདི་གི་འདུག་སེ་གྲུབ་པ་ཡིན། གཞི་རྩའི་གི་ང་ཚོ་དུས་ཚོད་མང་པོ་རག་དགོས་ལུགས་ཡོད་རེད།